ཀྱང་ཐོབ་པར་བྱ་སྙམ་པ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་སྟེ་དམ་པའི་ཆོས་ལ་འཆད་ཉན་བྱ་བ་ཡིན། གང་ཞིག་འཆད་ཉན་བྱ་བའི་ཆོས་ནི་བཀའ་དང་བསྟན་བཅོས་གཉིས་སུ་ཕྱེ་བ་ལས། སྐབས་འདིར་བསྟན་བཅོས་ཡིན། བསྟན་བཅོས་འདི་སྐྱོན་དྲུག་དང་བྲལ་ཞིང་ཡོན་ཏན་གསུམ་དང་ལྡན་པ་དེ་ལྟ་བུ་ཅིག་ལ་ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད་དགོས་པ་དེ་འདྲ་ཡིན་ཏེ། རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱིས་གསུངས་པའི་དེ་ལྟ་བུའི་བསྟན་བཅོས་དཔག་ཏུ་མེད་པ་དུ་མ་ཞིག་མཆིས་པ་ལས། སྐབས་འདིར་ཐེག་ཆེན་བསྟན་པའི་སྙིང་པོ་ཞེས་བྱ་བ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ནས་བྱོན་པའི་བཀའ་དང་མདོ་རྒྱུད་བསྟན་བཅོས་ཐམས་ཅད་གཅིག་ཏུ་བསྡུས་པའི་སྙིང་པོ་གཅིག་ཏུ་བསྡུས་པ། གང་ཟག་སྐལ་ལྡན་ལས་འཕྲོ་ཅན་ཚེ་གཅིག་ལ་མངོན་པར་རྫོགས་པར་སངས་རྒྱས་པའི་ཐབས་སུ་གྱུར་པ་དང་། དེ་ལ་གཞི་ལམ་འབྲས་བུ་ཡོད་པ་ནི་ད་ལམ་གཞི་དང་ལམ་དུ་གོང་དུ་སོང་ཟིན་ནས་ད་འབྲས་བུ་བཤད་པའི་འབྲས་བུ་སངས་རྒྱས་ཀྱིས་བཤད་པའི་སྐབས་དེ་རེད། ད་དེ་ལ་དེར་ཁ་སང་ད་སངས་རྒྱས་ཆོས་ཀྱི་སྐུ། ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་པའི་སྐུ། དེ་ནས་སྤྲུལ་པའི་སྐུ་ཡི་གི་འགྲོ་དོན་ད་སྤྲུལ་སྐུ་སོགས་རེད། ད་སངས་རྒྱས་ཀྱི། མེད་པའི་ཡོན་ཏན། དབེན་པའི་ཡོན་ཏན། ད་དུང་དུ་གསུངས་ཟིན་པ་ཡིན་པ་རེད། ད་གཙོ་བོ་ང་ཚོ་དེ་ཆོས་བྱེད་པའི་སྐབས་སུ་ད་དེ་ནས་གཞུང་དེ་ནས་གསུངས་པ་ནང་བཞིན། བསྙེན་བཀུར་ལ་ཞེན་འདོད་ཡོན་ཆགས་པ་སྤང་། ལུས་ངག་ཡིད་གསུམ་རྣམ་དག་དབེན་པ་བསྟེན། བག་ཡོད་སྤྱོད་ལམ་ཕུན་སུམ་ཚོགས་པས་གནས། བདག་ཉིད་ཁྱད་དུ་མི་གསོད་བརྩོན་འགྲུས་བརྩམ། ཡང་ནས་ཡང་དུ་ང་ཚོ་མི་བརྗེད་པ། དྲན་གསོ་བྱེད་པ་དེ་དཔེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་འཁོར་བའི་ ནང་ལ་ད་ཅིག་ཆོས་བྱེད་མཁན་ཡིན་ན་རེད། ཆོས་མི་བྱེད་མཁན་ཡིན་ན་རེད། གང་ལྟར་ཡང་ཉིད་འཇིག་རྟེན་ཆོས་བརྒྱད་ཀྱི་དེ་ནི་གཞན་དབང་དུ་སོང་ནས་དེ་ནི་འཐབ་རྩོད་ད་སྡུག་བསྔལ་གྱི་རྒྱུ་མཐའ་དག་དེ་ནི་ཡོང་དགོས་དུས་གང་ལ་བསྙེན་བཀུར་ལ་ཞེན་འདོད་ཡོན་ཆགས་པ་སྤང་། རྙེད་པ་དང་བཀུར་སྟི་ད་ཁ་སང་བས་ཡང་ནས་ཡང་དུ་དེ་ཚོ་དཔེ་ཡག་པོ་འགྲེལ་པ་དེ་ཚོ་ཡག་པོ་གཟིགས་མཛད་དང་དཔེ་ང་ཚོ་སེམས་ལ་ཕན་ཐོགས་ཡོད་རེད། བསྙེན་བཀུར་ལ་ཞེན་འདོད་ཡོན་ཆགས་པ་སྤང་ཟེར། དེ་ནས་ལུས་ངག་ཡིད་གསུམ་རྣམ་དག་དབེན་པ་བསྟེན། ལུས་འདུ་འཛི་ལས་དབེན་པ། དེ་ནས་ངག་ཅ་ཅོ། དེ་ནས་སེམས་རྣམ་རྟོག་ལས་དབེན་པ། ལུས་ངག་ཡིད་གསུམ་རྣམ་དག་དབེན་པ་བསྟེན། དབེན་པ་ཟེར་དེ་དེའི་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་གི་གཞན་དབང་དུ་མ་སོང་བ། དེ་ལྟ་བུའི་གང་ཟག་རྣལ་འབྱོར་པ་ལས་དང་པོ་པ་ཚང་མ་དེ་ནི་གནས་དབེན་པ་ལ་བརྟེན་དགོས་པ། ཆོས་ཉམས་ལེན་བྱས་ནས་ཡང་ཅིག་རྟོགས་པ་མངོན་དུ་གྱུར་པའི་གང་ཟག་དེ་ཚོ་དེ་ནི་ཅིག་དབེན་པ་ལ་བརྟེན་ན་དབེན་པ་ལ་བརྟེན་པ་དང་ཚོགས་ལ་བརྟེན་པ་དང་ཁྱད་མེད་པ་ཡིན་པ་རེད། ད་ལྟ་ལམ་མཆོག་རིན་ཆེན་ཕྲེང་བ་ནས་གསུངས་པ་ནང་བཞིན་རེད། རྟོགས་པ་མངོན་དུ་གྱུར་པའི་གང་ཟག་གིས་དེ་ནི་གནས་དབེན་པ་ལ་བརྟེན་ན་ལེགས། ཚོགས་ལ་དེ་ནི་ཚོགས་པ་སྐྱོང་ན་ཡང་ལེགས་གསུངས་པ་ནང་བཞིན་དེ་རེད། དེ་ལུས་ངག་ཡིད་གསུམ་རྣམ་དག་དབེན་པ་བསྟེན། དེའི་ནང་ནས་དེ་ནི་བག་ཡོད་སྤྱོད་ལམ་ཕུན་སུམ་ཚོགས་པས་གནས། དེ་རྒྱུན་དུ་བག་ཡོད་པ། མགོན་པོ་ཀླུ་སྒྲུབ་གསུངས་པ་ནང་བཞིན་བག་ཡོད་བདུད་རྩིའི་གནས་ཏེ་བག་མེད་པ་འཆི་བའི་གནས་སུ་ཐུབ་པས་བཀའ་སྩལ་ཏེ་གསུངས་པ་ནང་བཞིན་ཅིག་བག་ཡོད་པ་ཟེར་ཅིག་དགེ་སྡིག་བླང་དོར་ག་རེ་ཡོད་ན་ཅིག་བག་ཡོད་པ། དགེ་བ་ལ་དགེ་བ་ཡིན་པ་ངོ་ཤེས་ནས་དགེ་བའི་གི་དེ་ནི་ཉམས་ལེན་གོང་ནས་གོང་དུ་སྤེལ་བ་དང་མི་དགེ་བ་མི་དགེ་བ་ཡིན་པ་ངོ་ཤེས་ནས་དེ་ནི་མི་དགེ་བ་དེ་ནི་ག་ཚོད་ཐུབ་ཐུབ་ཕར་སྤང་ཡ་དེ་འདྲའི་གི་དེ་ནི་བག་ཡོད། དེ་ནི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཕུན་སུམ་ཚོགས་པ་གནས་དགོས་རེད། དེ་ཁོ་ང་ཚོ་གི་ཆོས་བྱེད་མཁན་གྱི་ད་ལག་ལེན་བསྟར་ཡག་གི་སྤྱོད་པ་ཕུན་སུམ་ཚོགས་པ་ཅིག་ཆགས་བསྡད་ཡོད་རེད། འཇིག་རྟེན་མི་ཆོས་ནང་ལ་ཡིན་ན་ཡང་ང་ཚོ་གོང་ཕྱི་ནས་གསུངས་པ་ནང་བཞིན་ཆོས་དང་འཇིག་རྟེན་གཉིས་ཀྱི་དེ་དོན་དག་དེ་གཅིག་པ་ཡིན་གསུངས་འདུག་ག། གང་ལྟར་ཡང་ངས་ཅིག་འཇིག་རྟེན་ནང་ལ་མི་ཚོས་ཀྱི་ཅིག་བཀུར་སྟི་བྱེད་ས། བློ་གཏད་ས། རེ་བ་བཅོལ་སའི་མི་དེ་ཁོ་ཡང་དག་པའི་ལམ་གཅིག་ལ་གནས་པ་ཡིན་དུས་ཐམས་ཅད་བློ་གཏད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་ཆོས་བྱེད་མཁན་ཡིན་ན་ད་དེ་འདྲ་ཅིག་གོང་ནས་གོང་དུ་ཅིག་ལྷག་པར་དུ་ཆོས་བྱེད་མཁན་དེ་ཁྱད་པར་ག་རེ་ཡོད་ཟེར་ན་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་འདོད་ཀྱི་ཡོད་རེད། དེའི་གི་ཅིག་ཆོས་ཟེར་མཁན་དེ་རྩ་ཆེན་པོ་ཆགས་ད་འདུག་ཟེར་རེད། བག་ཡོད་སྤྱོད་ལམ་ཕུན་སུམ་ཚོགས་པས་གནས། བདག་ཉིད་ཁྱད་དུ་མ་གསོད་བརྩོན་འགྲུས་བརྩམ་ཟེར་འདུག་ག་ད། ང་བློ་ཆེན་པོ་ཡིན་བསམ་པ་དང་ང་རིག་པ་མེད་བསམ་པ་དང་དེ་འདྲའི་གི་བདག་ཉིད་ཁྱད་དུ་མི་གསོད་པ་བྱས་ནས་ཅིག་གང་ཚེ་མི་ཚེ་འདི་ཡོད་ཕྱིན་ཆད་དེ་དམ་པའི་ཆོས་ལ་ཅིག་ཁ་ཟས་ནི་ད་འབུངས་དགོས་ཀྱི་ཡོད་རེད། ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་ནས་ བརྩོན་འགྲུས་ཆུ་བོའི་རྒྱུན་ནང་བཞིན་ཟེར་བ། ང་ཚོ་ཅིག་སྦྱོར་བའི་བརྩོན་འགྲུས། གོ་ཆའི་བརྩོན་འགྲུས། ཆོག་པར་མི་བྱེད་པའི་བརྩོན་འགྲུས་ཟེར་བ། བདག་ཉིད་ཁྱད་དུ་མི་གསོད་པ་བརྩོན་འགྲུས་ཙམ་ཟེར་བ། བདག་ཉིད་ཁྱད་དུ་མི་གསོད། འོ་ད་དེ་འདྲའི་ཉམས་ལེན་དེ་ཚོ་ང་ཚོ་འདུག་སེ་གནང་ཡ་དེ་ད་ཚོ་ཆོས་ཉམས་ལེན་བྱེད་མཁན་སུ་ད་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་ད་དེ་འདྲའི་བྱས་ནས་ད་ད་ལྟ་ང་ཚོ་ད་འབྲས་བུ་བཤད་པ་དང་འབྲས་བུ་གི་ད་ཆ་ལག་དེ་ཚོ་ད་བཤད་བཞིན་པ་དེ་རེད། ཁ་སང་ང་ཚོ་འདིར་སླེབས་པ་ད་བཞི་པ་བྱེ་བྲག་སྙིགས་མའི་དུས་སུ་བོད་དུ་བསྟན་པ་དར་བར་ལུང་བསྟན་པ། སངས་རྒྱས་ཀྱི་བསྟན་པ་དར་བའི་ལུང་བསྟན་པ་ད་དེ་ཡིན་པ་འདྲ་ཆ། ད་ཇི་ལྟར་འཇུག་ཅེ་ན་རེད། ད་ཇི་ལྟར་འཇུག་ཅེ་ན། སྤྱིར་གདུལ་བྱ་གང་ལ་གང་གིས་ཇི་ལྟར་འདུལ་བ་དེ་དང་དེར་སྣང་ནས་སེམས་ཅན་ཐམས་ཅད་ཀྱི་དོན་མཛད་པ་ཡིན་ཞིང་། ད་སྟོན་པ་རྫོགས་པ་སངས་རྒྱས་ཀྱི་ཁ་སང་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་དང་། དེ་ནི་སྤྲུལ་པའི་སྐུའི་སྐབས་སུ་ད་སྤྲུལ་པ་རྣམ་པ་སྣ་ཚོགས་པ་འགྱེད་ཚུལ་གྱི་ད་དེ་ག་ཚང་མ་གསུངས་སོང་ང་། འོ་དེ་གསུངས་པ་སངས་རྒྱས་ཀྱི་མཛད་པ་དེ་མཐའ་མེད་པ་ཅིག་ང་ཚོ་སོ་སོ་སྐྱེ་བོའི་བློ་ཡིས་རྟོགས་པར་དཀའ་བ། དཔག་པར་དཀའ་བ། ཤེས་བྱ་ལ་ཤེས་བྱ་ལ་ག་འདྲས་ཡོད་པ་དེའི་གི་ཤེས་བྱའི་གི་དེ་ནི་རྣམ་པ་སྣ་ཚོགས་པ་དེའི་ནང་ནས་དེ་ནི་སངས་རྒྱས་ཀྱི་མཛད་པ་འཕྲིན་ལས་འཇུག་གི་རེད་གསུངས། སངས་རྒྱས་རྣམས་ཀྱི་གཡོ་བ་ནི། རྒྱུ་མེད་འགའ་ཡང་ཡོད་མ་ཡིན། དབུགས་ཀྱང་སེམས་ཅན་རྣམས་ཀྱི་ནི། ཕན་སླད་ཁོ་ནར་འཇུག་པ་ཡིན་གསུངས་འདུག་བ། ཅིག་སངས་རྒྱས་ཀྱི་དབུགས་བཏང་དུས་སྒང་ལ་སེམས་ཅན་ལ་ཕན་པའི་ཆེད་དུ་འཇུག་གི་ཡོད་རེད་གསུངས། དེ་དབུ་མ་བཞི་བརྒྱ་པ་ནས་གསུངས་པ་རེད། འོ་དེ་འདྲ་ཡིན་དུས་སྒང་ལ་དེ་ནི་ཇི་ལྟར་འདུལ་བ་དེ་དང་དེར་སྣང་ནས་སེམས་ཅན་གྱི་དོན་མཛད་པ་ཡིན་ཏེ། བདེ་མཆོག་རྩ་རྒྱུད་ལས། མོས་པ་དུ་མས་སེམས་ཅན་ལ། སྤྱོད་པ་སྣ་ཚོགས་སྟོན་མཛད་དེ། སྣ་ཚོགས་ཚུལ་གྱིས་གདུལ་བྱ་ལ། ཐབས་ནི་སྣ་ཚོགས་སྨོན་པ་སྟོན་པ་ཡིན། ད་དུ་ཁ་སང་པའི་ཡང་ནས་ཡང་དུ་ཕྱིན་ཡོད་རེད། མོས་པ་དུ་མས་སེམས་ཅན་ལ། སེམས་ཅན་གྱི་མོས་པ་རྣམ་པ་སྣ་ཚོགས་པ་ཅིག་ཡོད་རེད། ང་ཚོ་ནམ་རྒྱུན་ང་ཚོ་ཐ་མལ་པའི་གང་ཟག་ཅིག་སྐད་ཆ་གཅིག་བཤད་པ་ན་ཁ་ཤས་དགའ་གི་རེད། ཁ་ཤས་དགའ་གི་མ་རེད། འོ་དེ་འདྲ་སྒང་ལ་ད་དེ་འདྲ་གི་ང་ཚོ་གི་དེ་གི་དེ་ཡོད་རེད། སངས་རྒྱས་ནང་བཞིན་མཛད་པ་འཕྲིན་ལས་དེ་བསྟན་ཐུབ་ཀྱི་ཡོད་མ་རེད། ད་སངས་རྒྱས་ཀྱི་ཆོས་གཅིག་ཚིགས་སུ་བཅད་པ་གཅིག་གསུངས་དུས་སྒང་ལ་སེམས་ཅན་སོ་སོ་གི་བློ་དང་མཐུན་པ། འོ་ད་འོ་དེ་འདྲ་གི་ཐམས་ཅད་ལ་འཇུག་ཐུབ་ཀྱི་ཡོད་རེད། སྐད་རིགས་ཡིན་ན་ཐམས་ཅད་ལ་འཇུག་ཐུབ་པ། ད་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ་གསུངས་ན། སངས་རྒྱས་ཀྱིས་དེ་ནི་ཅིག་འཇིག་རྟེན་ནང་ལ་སྐད་རིགས་ཇི་སྙེད་ཡོད་པ་དེའི་གི་སྐད་དང་མཐུན་པའི་སྒོ་ནས་དེའི་སྐད་ནང་ལ་གསུང་ཐུབ་པ་དང་། བློ་གདུལ་བྱ་སོ་སོའི་བློ་དང་འཚམ་པ། མོས་པ་དང་འཚམ་པ། དབང་པོ་དང་འཚམ་པ། རིགས་དང་འཚམ་པའི་སྒོ་ནས་དེ་འདྲའི་གི་དོན་མཛད་ཀྱི་ཡོད་རེད། མོས་པ་དུ་མས་སེམས་ཅན་ལ། སྤྱོད་པ་སྣ་ཚོགས་སྟོན་མཛད་དེ། སྣ་ཚོགས་ཚུལ་གྱིས་གདུལ་བྱ་ལ། ཐབས་ནི་སྣ་ཚོགས་སྟོན་པ་ཡིན། ཞེས་གསུངས་པའོ། ཅེས་སྤྱིར་སངས་རྒྱས་ཀྱི་མཛད་པ་ད་དེ་རེད། སངས་རྒྱས་ཀྱི་མཛད་པ་འཕྲིན་ལས་ཕྱོགས་འདི་ན་ཡོད་འདི་ན་མེད་ཟེར་མེད་པ་རེད་ད། ཆོས་ཀྱི་དབྱིངས་ཀྱི་ནང་ལ་མངོན་པར་རྫོགས་པར་སངས་རྒྱས་པ་འདི་འཁོར་འདས་ཐམས་ཅད་ལ་ཆོས་ཀྱི་དབྱིངས་ཀྱིས་ཁྱབ་བསྡད་ཡོད་རེད། ཆོས་ཀྱི་དབྱིངས་ཀྱིས་ཁྱབ་བསྡད་པ་དེ་ལ་སངས་རྒྱས་ཀྱི་དེ་ནི་ཅིག་ཀུན་རྫོབ་དང་དོན་དམ་ཐམས་ཅད་ཅིག་དབྱེར་མ་མཆིས་པར་ཁྱབ་བསྡད་ཡོད་རེད་གསུང་བ་རེད། འོ་ཞེས་གསུངས་པའོ། བྱེ་བྲག་ད་སྙིགས་མའི་དུས་སུ་བོད་གདོང་དམར་ལི་ཡུལ་དུ་སངས་རྒྱས་འབྱུང་བ་ནི། དམ་ཆོས་པད་དཀར་ལས། རིགས་ཀྱི་བུ། ང་ནི་འཇིག་རྟེན། ང་ནི་སངས་རྒྱས་ང་ནི་གསུངས། འཇིག་རྟེན་ལ་ཕན་ཞིང་བརྩེ་བའི་དེ་ནི་སྨོན་ལམ་གྱི་དབང་གིས། མཁས་པ་ཁ་ཤས་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ཚར་ནས་དེ་ནི་མར་ཕེབས་ཀྱི་མ་རེད། སྤྲུལ་པ་ཡོད་མ་རེད་ཟེར་ནས་གསུང་གི་ཡོད་ས་རེད། འོ་ད་དེ་འདི་ལ་དེ་ནི་སངས་རྒྱས་ཀྱི་སངས་རྒྱས་ཚར་ནས་ང་ཚོ་ཁ་ཚན་རྣམ་རྟོག་ཡོད་མ་རེད། དེ་ནི་ཅིག་འབད་རྩོལ་ཡོད་མ་རེད། དེ་འདྲ་ཅིག་གསུངས་སོང་ང་། ཅི་ཡང་ག་ཅི་མེད་དེ་འཇམ་ཐིང་ངེ་འདྲ་ཞིག་ཡོད་པའི་བཟོ་ཞིག་འདུག་བ། དེ་འདྲ་མ་རེད། སངས་རྒྱས་དེ་ད་ལྟ་འདི་ཤེས་བྱ་ཁོ་རང་གི་ཆོས་ཁོ་རང་རང་བཞིན་གྱིས་མ་གྲུབ་པའི་གནས་ལུགས་དེ་གི་ད་དེ་ལ་ལྟོས་ཡོང་དུས་རྣམ་རྟོག་མེད། འབད་རྩོལ་མེད་ཟེར་གྱི་རེད། དེ་འདྲའི་གི་ཆོས་ཁོ་རང་རང་བཞིན་མེད་བཞིན་དུ། དེའི་ནང་ནས་རྒྱུ་རྐྱེན་རྟེན་འབྲེལ་གྱི་དེ་ནི་ཅིག་ཚོགས་འོང་དུས་སྒང་ལ་རྣམ་པ་སྣ་ཚོགས་པ་ཅིག་ཤར་གྱི་ཡོད་རེད། འོ་ད་སངས་རྒྱས་དེ་དེ་དག་ཐམས་ཅད་ལ་དབང་བསྒྱུར་བ་དེ་ཡིན་པ་རེད། དེ་ཡིན་དུས་ག་ལ། འཇིག་རྟེན་ལ་ཕན་ཞིང་བརྩེ་བའི་སྨོན་ལམ་གྱི་དབང་གིས་ཆོས་ཀྱི་རྣམ་གྲངས་འདི་ཡང་དག་པར་རབ་ཏུ་བསྟན་པའི་ཕྱིར་འཛམ་བུ་གླིང་འདིར་མིར་སྐྱེས་ཏེ་སོ། སངས་རྒྱས་མིའི་སྐྱེ་བ་ལ་ཕེབས་ཀྱི་རེད། འདི་དང་འདི་ལྟ་བུ་སངས་རྒྱས་ཀྱི་སྤྲུལ་པ་རེད། དེ་འདྲ་ཡོང་གི་ཡོད་རེད། འདི་གང་ལ་སངས་རྒྱས་ཀྱི་མིའི་འཇིག་རྟེན་ནང་ལ་ད་མངོན་པར་རྫོགས་པ་སངས་རྒྱས་ས་ནས་ཡང་ནས་ཡང་དུ་སྐྱེ་བ་ལེན་གྱི་རེད་གསུངས་པ་རེད། མིར་སྐྱེས་ཏེ། བདག་ཉིད་རྒྱ་ཆེར་ཆོས་མངོན་པར་འདུ་བྱེད་པ་དང་དུ། དེ་ནས་དེ་འདྲའི་གི་སངས་རྒྱས་ཀྱི་སྤྲུལ་པ་མིའི་ཤ་གཟུགས་ཅན་དེ་གིས་དེ་ནི་ཅིག་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་རྣམ་པ་སྣ་ཚོགས་པ་ཅིག་སྟོན་པར་མཛད་ཀྱི་རེད་གསུངས། བདག་ཉིད་རྒྱ་ཆེར་ཆོས་མངོན་པར་འདུ་བྱེད་པ་དང་། འདུ་བྱེད་པ་ཆོས་ཀྱི་དེ་ནི་ཆོས་མངོན་པར་འདུ་བྱེད་པ་ཆོས་གསུངས། དེ་ནི་ཉམས་ལེན་ལ་སྦྱོར། སེམས་ཅན་ཚོ་གི་དེ་ནི་སྡིག་སྒྲིབ་ཐམས་ཅད་དག་པར་བྱེད། མཐར་ཐུག་སངས་རྒྱས་ས་ལ་འགོད་པར་བྱེད་པ། འོ་ད་དེ་སངས་རྒྱས་ཀྱི་མཛད་པ་ད་གཙོ་བོ་འདི་རེད། ཁ་སང་ཕྱིན་སོང་ང་། སངས་རྒྱས་ཀྱི་མཛད་པ་ནི་གཙོ་བོ་དེ་ཆོས་གསུང་ཡ་དེ་རེད་གསུངས། ད་ལྟ་དབུ་ནུབ་ཕྲུ་གུ་དེ་འདྲ་ང་ཚོ་དབུ་མ་རྩ་བའི་ཤེས་རབ་མགོ་བོ་མཆོད་བརྗོད་དེ་ཡོད་པ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དུ་བརྗོད་པའི། སྤྲོས་པ་ཉིད་ཀྱིས་ཞི་འདོད་པ། རྫོགས་པའི་སངས་རྒྱས་སྨྲ་ནི་ཉིད། དམ་པ་དེ་ལ་ཕྱག་འཚལ་ལོ། སྨྲ་བ་དམ་པ་སངས་རྒྱས། སྨྲ་བ་ཐམས་ཅད་ནང་གི་མཆོག་ཏུ་གྱུར་པ། ག་ས་སྨྲ་བ་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་དེ་རྟེན་ཅིང་འབྲེལ་བར་འབྱུང་བའི་དེ་ནི་ཆོས་ཚུལ་འོ་ད་དེ་བསྟན་ནས་དེ་ནི་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་ཡང་འགོད་པ་དེ་ད་སངས་རྒྱས་མཛད་པ་ནང་གི་མཆོག་ཏུ་གྱུར་པ་ད་དེ་ཡིན་པ་རེད། འོ་འདུ་བྱེད་པ་དང་ཆོས་ཀྱི་རྣམ་གྲངས་འདི་ཤིན་ཏུ་ཡང་དག་པར་བསྟན་པའི་ཕྱིར། ནི་འདྲ་གི་དེ་ནི་ཆོས་ཀྱི་མདོ་དང་རྒྱུད་ཀྱི་དེ་ནི་སེམས་ཅན་གང་ལ་གང་འདུལ་གྱི་དེ་ནི་ཆོས་ཡང་དག་པ་འོ་ད་བསྟན་པར་མཛད་ཀྱི་རེད། ཡང་དག་པར་བསྟན་པའི་ཕྱིར། དེ་འདྲའི་གི་བསྟན་པའི་ཆེད་དུ་ལ་ང་ཡང་མྱ་ངན་ལས་འདས་ནས་སེམས་ཅན་རྣམས་ལ་ཕན་ཞིང་སྙིང་བརྩེ་བའི་ཕྱིར། འོ་དེ་མིར་སྐྱེ་བར་རིག་པར་བྱའོ། ང་མིའི་ལུས་ལ་སྐྱེ་གི་རེད། ཡང་ནས་ཡང་དུ་སྤྲུལ་པ་འགྱེད་ཀྱི་རེད། འོ། ད་ག་ཚོད་ང་ཚོ་མགོ་ལ་འདི་ཆེ་སོང་ང་། སངས་རྒྱས་ཀྱི་ས་ལ་སེམས་བསྐྱེད་ཡོད་སོང་ང་། སྒྲ་སྙན་ཆུ་བོ་སྤྲིན་རྣམས་ཀྱིས། རྣམ་པ་22་སོགས་ཟེར། ད་དེ་ནི་ཕྱི་སྒྲིབ་པ་སྤངས་པའི་སེམས་བསྐྱེད། སངས་རྒྱས་ས་ལ་སེམས་བསྐྱེད་དེ་ཡོད་དེ། ཡང་ནས་ཡང་དུ་སངས་རྒྱས་ཀྱི་ཐུགས་བསྐྱེད་ནས་དེ་ནི་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད་གསུངས། ཇི་སྲིད་འཁོར་བའི་རྒྱ་མཚོ་མ་སྟོངས་ཀྱི་བར་དུ་དེ་ནི་སངས་རྒྱས་ཀྱི་སྤྲུལ་པ་རྒྱུན་ཆད་ཀྱི་མ་རེད། སངས་རྒྱས་ཀྱི་སྤྲུལ་པ་རྒྱུན་མི་ཆད་པ་དེ་ནི་ཐུགས་རྗེ་ཆེན་པོ་ཡོད་པ་དེའི་སྟོབས་ཀྱིས་རེད། དང་པོ་ནས་རང་ཡང་ཁོ་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་པའི་ཐུགས་བསྐྱེད་ནས་ཚོགས་བསགས་སྒྲིབ་པ་སྦྱངས་སངས་རྒྱས་ཟིན་པ་རེད། ད་དེ་ཡང་ནས་ཡང་དུ་བསྐུལ་ནས་འགྲོ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་རེད། འོ་ཞེས་གསུངས་པའོ། བྱང་ཆུབ་སེམས་དཔའ་རྣམས། འོ་ད་སངས་རྒྱས་ཁོ་རང་ཕེབས་ལུགས་ཕེབས་ཚུལ་ད་འདི་ལུང་འདི་ཡག་པོ་གསུངས་སོང་ཨ། སངས་རྒྱས་ཡང་དེ་ནི་སྤྲུལ་པ་རྣམ་པ་སྣ་ཚོགས་པ་ཅིག་དེ་འདྲ་ཅིག་འགྱེད་ནས་ཕེབས་ཀྱི་རེད། འོ་དེ་བཞིན་དུ་ད་བྱང་ཆུབ་སེམས་དཔའ་ཡང་དེ་ནི་དཔག་ཏུ་མེད་པ་འགྲོ་བའི་དོན་ལ་སྤྲུལ་པ་འགྱེད་ནས་ཕེབས་ཀྱི་རེད་གསུངས་ཡིན་པར་ཐལ། བྱང་ཆུབ་སེམས་དཔའ་རྣམས་འབྱུང་བར་ལུང་བསྟན་པ་ནི། དེ་ནི་འཕགས་པ་གླང་རི་ལུང་བསྟན་པའི་མདོ་ལས། མ་འོངས་པའི་དུས་ན་བོད་ཀྱི་ཡུལ་ན་དཀོན་མཆོག་གསུམ་གནས་ཤིང་། ད་དཀོན་མཆོག་གསུམ་གནས་ཤིང་དཀོན་མཆོག་གསུམ་ཕར་དར་ནས་གནས། དེ་ནི་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། གནས་ཤིང་། དེ་ནི་མཆོད་གནས་ཆེན་པོ་བྱེད་པ་དང་། དཀོན་མཆོག་གསུམ་ལ་བརྟེན་ནས་མཆོད་གནས་ཆེན་པོ་བྱེད་པ་དང་། ཡུལ་དེ་དག་ཀྱང་བྱང་ཆུབ་སེམས་དཔའ་ཆེན་པོའི་གནས་སུ་གྱུར་བཞིན་དུ། དེ་འདྲའི་གི་བོད་གངས་ཅན་གྱི་ལྗོངས་ཀྱི་ཡུལ་དེ་དག་ཅིག་བོད་སྟོད་སྨད་བར་གསུམ་ཐམས་ཅད་ལ་དེ་ནི་བྱང་ཆུབ་སེམས་དཔའི་སྤྲུལ་པ་རྣམ་པ་སྣ་ཚོགས་པ་ཅིག་ཕེབས་ཡོད་རེད་གསུངས། བྱང་ཆུབ་སེམས་དཔའ་ཆེན་པོའི་གནས་སུ་གྱུར་ཞིང་། སེམས་ཅན་དེ་དག་ཀྱང་བྱང་ཆུབ་ཆེན་པོ་ལ་བྱང་ཆུབ་ཆེན་པོའི་ལམ་འཚོལ་བའི་ངང་ཚུལ་ཅན་ཐེག་པ་ཆེན་པོ་ལ་དད་པའི་ཏིང་ངེ་འཛིན་ལ་གཞོལ་བར་འགྱུར་རོ། བོད་གངས་ཅན་ལྗོངས་ཀྱི་ཡུལ་འདི་ན་དེ་ནི་ཐེག་པ་ཆེན་པོ་སྤྱིར་སངས་རྒྱས་ཀྱི་ཆོས་ཐམས་ཅད་ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ལ་དད་པ་ཡོད་པ་མོས་པ་ཡོད་པ་ད་ལྟ་དཔེ་ལུང་ཡག་པོ་འདུག་ག། དེ་དང་ཚེ་ང་ཚོ་ཐེག་པ་ཆེན་པོའི་ཆོས་དར་ས་ས་ཆ་དེ་ཚོ་ཚང་མ་མི་དེ་ཚོ་དེ་བློ་ཁོག་ཆེན་པོ་ཡོད་རེད། གསང་སྔགས་ཀྱི་ཆོས་དར་ས། བྱང་ཆུབ་སེམས་དཔའི་ཆོས་དར་ས། དེ་ཚོ་མི་བློ་ཁོག་ཆེན་པོ་དགོས་པ་རེད། བློ་ཁོག་ཆེན་པོ་དེ་གང་དེ་དེའི་བློ་སྟོབས་དེ་གིས་དེ་ནི་ཆོས་ཟབ་པ་དང་རྒྱ་ཆེ་བ་དེ་གིས་ང་ཚོ་ཐུགས་ལ་ཆུད་ཐུབ་ཀྱི་ཡོད་རེད། བློ་སྟོབས་མེད་མཁན་དེ་ཚོ་ཁག་པོ་ཡོད་རེད། དཔེར་ན་ང་ཚོ་བལྟས་དང་། ང་ཚོ་གསང་སྔགས་ཐེག་པ་ཆེན་པོའི་ཆོས་དར་ས་དེ་ཚོ་ཕྱག་གཅིག་ཕྱག་གཅིག་འཚལ་ན་ག་འདྲ་འཚལ་གྱི་འདུག་དཔེ་རྐྱང་ཕྱག་འཚལ་ནས་ཁྱོད་ས་ལ་དཔེ་ཁྱོད་ཟླ་བ་ཟླ་བ་དེ་ལམ་ལ་རྐྱང་ཕྱག་འཚལ་ནས་གཟུགས་པོ་ཐམས་ཅད་ས་ལ་ཕར་བཏགས་ནས་འཚལ་གྱི་འདུག་བ། ད་གཞན་པ་ཐེག་པ་ཆེན་པོའི་ཆོས་ཐེག་པ་ཆེན་པོ་དང་ལྷག་པར་དུ་གསང་སྔགས་ཆོས་མ་དར་ས་དེ་ཚོ་ཅིག་ཕྱག་བྱེད་དུས་ཁོས་གུར་ཙི་གུར་ཙི་གུར་ཙི་བསྡད་ཀྱི་འདུག་བ། དེ་འདྲའི་ཁྱད་པར་ཅིག་གཟིགས་དང་། གནད་འགག་དེ་ཚོ་ཅིག་གཟིགས་དང་ཡོང་གི་འདུག་བ། ཨོ། དེ་གི་ད་བློ་སྟོབས་ཆེན་པོ་ཞིག་དགོས་ཀྱི་རེད། དཔེར་ན་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཅིག་མཇལ་དང་། བློ་སྟོབས་ཆེན་པོ་ག་འདྲ་འདུག་ཅིག་མི་བསད་ཁྲག་སྦྱོར་ཅིག་བྱེད་འོ་ཙ་ན་དཔེ་ཁྱོད་ཀྱི་ཡིད་དེ་འདྲ་ཅིག་འདུག་བ། ད་མར་པ་ལོ་ཙཱས་ཅིག་སྡུག་གུ་ཅིག་བཏང་འོང་དུས་ག་ལ་དེ་ག་ཚང་མ་ཁུར་ཐུབ་མཁན་ཅིག་འདུག་བ། ད་ཆོས་ཀྱི་དཀའ་བ་ཅིག་སྤྱད་འོང་དུས་ག་ལ་ཁྱོད་དཀའ་སྤྱད་སྙིང་རུས་ག་འདྲ་བྱེད་ཐུབ་པོ་འདུག་ཨོ་བློ་སྟོབས་ཆེན་པོ་ཅིག་གིས་ད་བྱེད་ཡག་གི་ཆོས་ཅིག་རེད། ཡིན་ཙང་ཁ་ཚོན་ཞུས་པ་ང་ཚོ་བྱང་ཆུབ་སེམས་བསྐྱེད་ཟེར་མི་བློ་སྟོབས་ཆེན་པོ་ཅིག་དགོས་རེད། སེམས་རྒྱ་ཆེན་པོ་ཞིག་ངས་སྒྲུབ་ཐུབ་ཀྱི་རེད། ངས་བྱེད་ཐུབ་ཀྱི་རེད། དཀའ་ངལ་དེ་ངས་སེལ་ཐུབ་ཀྱི་རེད་བསམ་པ་ཅིག་འོ་དེ་འདྲའི་ཅིག་བློ་སྟོབས་ཆེན་པོ་ཅིག་དགོས་རེད། མཁྱེན་སོང་ང་། འོ་དེ་ནི་བློ་སྟོབས་ཆེན་པོ་དེ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་རྩལ་ཟིན་འོང་དུས་ག་ལ་དེ་ནི་དཔེ་རླབས་ཆེན་པོ་ཞིག་ཆགས་འགྲོ་གི་རེད་ད། འོ་དེ་བློ་སྟོབས་ཆེན་པོ་དེ་བྱམས་པ་དང་སྙིང་རྗེ་གི་རྩིས་མ་ཟིན་ན། དེ་ནི་དཔེ་ཡུལ་གྱི་ཕུང་འདྲེ་ཆེན་པོ་ཞིག་ཆགས་འགྲོ་གི་རེད་ད། ཁོ་བློ་སྟོབས་ཡོད་ཚོད་དེ་བེད་སྤྱོད་དེ་ཕྱིན་ཅི་ལོག་པ་བཏང་ཤེས་རོགས། འོ་མི་མང་པོ་ཅིག་ལ་གནོད་འགྲོ་ཡག་གི་རྒྱུ་ཅིག་ཆགས་ཡོད་རེད། ད་ང་ཚོ་སྟོན་པ་རྫོགས་པའི་སངས་རྒྱས་གསུངས་བཞག་པའི་དེ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས། འོ་ད་ད་ལྟ་ཕྱག་རྒྱ་ཆེན་པོའི་གི་གནས་ལུགས། འོ་ད་འདི་འདྲ་ཅིག་རྩིས་ཟིན་འོང་དུས་གང་ལ་དེ་གི་བསྟན་པ་སངས་རྒྱས་མི་ཁྱབ་པ་རྒྱ་ཆེན་པོ་དང་ཕན་ཐོགས་ཡག་གི་དེ་འདྲའི་གི་ཅིག་ཁོ་རང་རང་བཞིན་དེ་འདྲ་ཞིག་ཡོང་དགོས་པ་རེད། དེ་ཡིན་དུས་ང་ཚོ་དེ་འདྲ་ཅིག་ཆོས་བྱེད་དུས་གང་ལ་དཔེ་སེམས་སྟོབས་བློ་སྟོབས་འོ་དེ་འདྲ་ཅིག་དགོས་དགོས་པ་རེད། འོ་ཐེག་པ་ཆེན་པོ་ལ་དད་པས་ཏིང་ངེ་འཛིན་ལ་གཞོལ་བར་འགྱུར་རོ་ཞེས་པ་དང་། ལྷ་མོ་དྲི་མ་མེད་པའི་འོད་ཀྱིས་ཞུས་པའི་མདོ་ལས། ལྷ་རྣམས་མྱ་ངན་ལས། ལྷ་རྣམས་མྱ་ངན་ལས་འདས་ནས་མི་འགྲོ། ལྷ་རྣམས་མྱ་ངན་ངང་འདས་ནས་ཟེར་ན་ཨ་ན། འོ་ཡང་ན་ལྷ་རྣམས་མྱ་ངན་ངང་འདས་ནས། ལོ་100་ལོན་པ་དེའི་ཚེ། ལོ་100་ལོན་པ་དེའི་ཚེ། མིང་ནི་ལུས་ཞེས་བྱ་བ། རབ་ཏུ་བྱུང་བ་འབྱུང་བར་འགྱུར། རབ་ཏུ་བྱུང་བ། ད་གང་ལྟར་ཡིན་ནའི་ལྷ་རྣམས་མྱ་ངན་ངང་འདས་ཡང་ན་སྟོན་པ་རྫོགས་པའི་སངས་རྒྱས་ང་མྱ་ངན་ལས་འདས་ནས། དེང་སང་ཕལ་ཆེར་སྟོན་པ་རྫོགས་པའི་སངས་རྒྱས་ང་མྱ་ངན་ལས་འདས་ནས་དེ་ནི་ལྷ་རྣམས་ཕར་འབོད་ནས་ང་མྱ་ངན་ལས་འདས་ནས་མྱ་ངན་ལས་ང་འདས་ནས་ན། ལོ་ནི་100་ན་ལོ་100་ལོན་པ་དེའི་ཚེ། སངས་རྒྱས་མྱ་ངན་ལས་འདས་ནས་ལོ་100་ལོན་པ་དེའི་ཚེ། མིང་ནི་ལུས་ཞེས་བྱ་བ། རབ་ཏུ་བྱུང་བ་འབྱུང་བར་འགྱུར། དེ་ནི་སངས་རྒྱས་བསྟན་པ་དར་གྱི་རེད་གསུངས་ཡིན་པ་རེད་ད། འོ་ཞེས་གསུངས་པའོ། ད་ཐུབ་པ་འདས་ནས་ཐུབ་པ་འདས་ནས་ལོ་100་ན། བོད་ལི་ཡུལ་དུ་སོང་བ་དང་། བོད་དང་ལི་ཡུལ་དུ་འབྲེལ་བ་བྱེད་ས་རེད། ལི་ཡུལ་དུ་སོང་བ་དང་། དེ་ནས་ལོ་2500། ད་ལྟ་ཡང་རྩིས་ཅིག་ཕུག་ལུགས་སུ་རྩིས་འདྲ་མ་འདྲ་གཞན་པ་འདུག་དེང་སང་ང་ཚོ་ཡོངས་གྲགས་ཀྱི་རྩིས་དེ་ཁག་ཁག་རེད། དེང་སང་ང་ཚོ་ཡོངས་གྲགས་དེ་ཚོ་སངས་རྒྱས་མྱ་ངན་ལས་འདས་ནས་ལོ་2500 600་ཕྱིན་པ་རེད་ཟེར་ཏེ། གནས་བརྟན་སྡེ་པའི་ལུགས་རེད། ཡང་བོད་ལ་རྩིས་རྒྱག་དུས་ལ་ལོ་3000 4000་དེ་འདྲ་བཤད་ཀྱི་འདུག་ད་དེ་འདྲ་ཡིན་ས་རེད། ཡིན་དུས་ཀ་ད་དེ་ནས་ལོ་2500 500་ན་གདོང་དམར་ཅན་གྱི་ཡུལ་བྱང་ཕྱོགས་ཀྱི་རྒྱུད་དུ་དམ་པའི་ཆོས་དར་ཞིང་རྒྱས་པར་གསུངས་ཏེ། གང་ལྟར་ཡང་ནི་བྱང་ཕྱོགས་ཀྱི་རྒྱུད་ཐམས་ཅད་ལ་དེ་ནི་ཐེག་པ་ཆེན་པོའི་ཆོས་དར་གྱི་རེད་གསུངས་པ་རེད། མདོ་དེ་ཉིད་ལས། བསྐལ་པ་བཟང་པོའི་སངས་རྒྱས་ལ། བྱང་ཆུབ་སེམས་དཔའ་སྐྱོབ་རྣམས་ཀྱིས། སྐྱོབ་རྣམས་ཀྱིས་འདུལ་བའི་ཕྱིར་ནི་ཕྱག་འཁྱུད་པ། སེམས་ཅན་འདུལ་བའི་ཆེད་དུ་དེ་ནི་ཞིང་ཁམས་སྟོང་དུ་རྟག་ཏུ་བཟུང་ནས་དེ་འདྲའི་ཟེར་ས་ལ་ཕྱག་འཁྱུད་པ། རྟོག་གེ་བ་དང་བྲལ་བ་ཡིས། རྟོག་གེ་བ་ཟེར་ཏེ་ད། ཕྱི་རོལ་མུ་སྟེགས་པའི་གི་དེ་ནི་དེ་འདྲའི་གི་ལྟ་གྲུབ་ད་འཆད་ཉན་བྱེད་མཁན་ལ་རྟོག་གེ་བ་ཅིག་ཟེར་བ་རེད། ཡང་རྟོག་གེ་བ་ད་ལྟ་ང་ཚོ་ཆོས་སྤྱི་དང་པའི་རྩོད་པ་བརྒྱབ་ནས་ཚད་མའི་གི་བགྲོ་གླེང་ དེ་ཚོ་བྱེད་མཁན་དེ་ཚོ་ལ་རྟོག་གེ་བ་ཟེར་དེ་འདྲ་ཡོང་གི་ཡོད་རེད། ད་གང་ལྟར་ཡིན་རྟོག་གེ་བ་དང་བྲལ་བ་ཡིན། བསྐལ་པ་བཟང་པོ་སྐྱེད་སྲིང་རྟོག་གེ་བ་དང་བྲལ་བའི་ད་ཆོས་ལ་ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད་མཁན་སོང་བ་ད་དེ། ཆོས་ཉམས་སུ་ལེན་དགོས་རེད། ཉམས་སུ་ལེན་བྲལ་བ་ཡིན། བསྐལ་པ་བཟང་པོ་རྒྱལ་སྲས་རྣམས། ལི་ཡུལ་འཁོར་གྱི་གྲོང་ཁྱེར་འདིར། སྐྱེ་བ་དག་ཀྱང་ཞི་གྱུར་ཅིག་དེ་འདྲ་ཞིག་གོང་དུ་གསུངས་པ་ནང་བཞིན། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ད་མང་པོ། བྱང་ཕྱོགས་ཁ་བ་ཅན་གྱི་ལྗོངས་སུ་དེ་ནི་སྐུ་ཡི་སྐྱེ་བ་བཞེས་ནས་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཀྱི་རེད་གསུངས། སྐྱེ་བ་དག་ཀྱང་ཞི་གྱུར་ཅིག་མི་དང་འདྲ་བར་སྣང་བར་གྱུར། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་དེ་ནི་མི་དང་འདྲ་བ། མིའི་ཤ་གཟུགས་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་མིའི་ཤ་གཟུགས་ལ་ཕེབས་ནས་དེ་ནི་འགྲོ་བའི་དོན་མཛད་པ་དེ་འདྲ་མིན་འགྲོ། ཞེས་གསུངས་ལ་ཇི་ལྟར་སྣང་ཞེ་ན། གསུངས། འཇམ་དཔལ་གཅིག་པུའི་སྐྱེ་བ་500་འབྱུང་གསུངས། བོད་གངས་ཅན་གྱི་ལྗོངས་དེ་ན་རྗེ་བཙུན་འཇམ་དཔལ་དབྱངས་གཅིག་པུ་ཡང་སྐྱེ་བ་500་དེ་འདྲའི་སྔོན་མ་ཕེབས་ཡོད་རེད་གསུངས་ཡོད་རེད། 300་ནི་རབ་ཏུ་བྱུང་བའི་ཚུལ་དུ་འབྱུང་ལ། དེ་འདྲའི་གི་སྐྱེ་བ་500་ནང་ནས་300་རབ་ཏུ་བྱུང་བའི་ཚུལ་དུ་སྐུ་ཡི་སྐྱེ་བ་བཞེས་པ་ཚུལ་དུ་འབྱུང་ལ། 200་ནི་ཁྱིམ་པའི་ཚུལ་དུ་འབྱུང་བར་གསུངས་པ། གསུངས་པ་དང་། འོ་ད་དེ་འདྲའི་གི་ལོ་རྒྱུས་དེ་འདྲ་ཡོད་རེད་གསུངས་པ་རེད། སངས་རྒྱས་དང་བྱང་ཆུབ་དང་སངས་རྒྱས་དང་དེ་ནས་བྱང་ཆུབ་སེམས་དཔའ་དཔེར་ན་འཇམ་དཔལ་དབྱངས་ཀྱི་སྤྲུལ་པ་ལྟ་བུ་ད་དེ་འདྲའི་ཕེབས་ཡོད་རེད་གསུངས། འོ་དེ་རེད་མ་ཟད་ཇོ་བོ་ཐུགས་རྗེ་ཆེན་པོ་ལ་སྤྲེའུ་གཅིག་པུར་སྐུ་སྐྱེ་བ་བཞེས་པ་ནས་སེམས་ཅན་གྱི་དོན་མཛད་པ་ཡང་དེ་ནི་བརྒྱ་རྩ་བརྒྱད་ད་དེ་འདྲའི་འཕགས་པ་སྤྱན་རས་གཟིགས་ད་སྐུ་ཡི་སྐྱེ་བ་ཡང་དེ་ནི་བསམ་གྱིས་མི་ཁྱབ་མང་པོ་དེ་འདྲ་ཡོད་རེད། བྱས་ན་ལོ་རྒྱུས་བྱེད་དུས་སྒང་ལ་བརྒྱ་རྩ་བརྒྱད་དེ་འདྲ་ཕེབས་པའི་ལོ་རྒྱུས་དེ་ཡོད་རེད་གསུངས་པ་རེད། བརྒྱ་རྩ་བརྒྱད་བཞུགས་པ། དེ་འདྲའི་གི་བཞུགས་པ་དེ་མྱང་ཤཱཀྱའི་སྤྱན་ཅན་གྱི་མཁས་པ་ཆེན་པོ་ཅིག་ཟེར་བའི་མྱང་ཤཱཀྱའི་སྤྱན་ཅན་གྱིས་གཟིགས་པར་གསུངས་པ་ཁོང་གིས་གཟིགས་པ་རེད། མངོན་སུམ་དུ་གཟིགས་པ་ཡིན་པར་དེ་འདྲའི་ཡོད་པ། འོ་གསུངས་པ་དེ་ནི་འཁོར་བ་མ་སྟོངས་ཀྱི་བར་དུ་སངས་རྒྱས་ཀྱི་མཛད་པ་རྒྱུན་མི་འཆད་པ་ཡིན་ནོ། འོ་ད་དེ་འདྲའི་བྱས་ནས་ཅིག་སངས་རྒྱས་ཀྱི་སྤྲུལ་པ་བྱང་ཆུབ་སེམས་དཔའ། ས་ཐོབ་ཀྱི་སེམས་དཔའ་རྗེ་བཙུན་འཇམ་དཔལ་དབྱངས་འཕགས་པ་སྤྱན་རས་གཟིགས་ཕྱག་ན་རྡོ་རྗེ་ལ་སོགས་པ་བྱང་ཆུབ་སེམས་དཔའ་དང་སྤྲུལ་པ་དེ་ཚོ་རྒྱུན་མི་འཆད་པ་འདུག་སེ་ཕེབས་ཡོད་རེད། དེ་ཡིན་དུས་ང་ཚོ་ཆོས་དེ་མུ་མཐུད་ནས་ཐོས་བསམ་སྒོམ་གསུམ་ཉམས་ལེན་དེ་ཡག་པོ་མཛད་དགོས་རེད་གསུངས་པ་ལྟ་སྟེ་ང་ཚོ་གནད་འགག་ཆེན་པོ་ཡིན་པ་རེད། བྱས་ལྔ་པ་དེ་དེ་ལས་དགེ་བ་སྤང་བ་ལ་ད་ང་དེ་ལ་ཅིག་དགེ་བ་ཡོད་ན་དགེ་བ་སྤང་བ་དེ་ཡིན་ས་རེད། དེ་ལྟར་ནི་ཟེར་ད་དེ། ད་དེ་ལྟར་ན་ཐུབ་པ་འདས་ནས་བསྟན་པ་ལོ་500་ཕྲག་10་ལས་མི་གནས་པར་གསུངས་པ་དང་འགལ་ལོ་ཞེ་ན། ད་སྟོན་པ་མྱ་ངན་ལས་འདས་ནས་སངས་རྒྱས་སྤྱི་དང་ཡོངས་གྲགས་ལ་བསྟན་པ་ལོ་500་ཕྲག་10། 500་ཕྲག་10་དེ་སྟོང་ཕྲག་1་རེད་ད། མ་རེད། 500་རེད་ཕྲག་10། འོ་ལོ་དེ་ད་500་ཕྲག་10་དེ་ལོ་5000་མ་རེད་པས། དེ་འདྲ་རེད། 500་ཕྲག་10་དེ་5000་རེད། འོ་དེ་འདྲའི་གསུངས་བཞག་པ་དེ་དང་འགལ་གྱི་འདུག་ཨ་ཟེར་ན་སོང་། 500་ཕྲག་10་ལས་མི་གནས་པར་གསུངས་པ་དང་འགལ་ལོ་ཞེ་ན། དེ་ཡང་དེ་ནི་ད་གིན་ཡ་གི་ལོ་2500་གསུངས་སོང་བ་དེ་དུས་ད་ད་ལྟ་རྩིས་འདྲ་མ་འདྲ་ཡོད་དུས་ད་དེ་འདྲའི་གི་དབང་དུ་གསུང་དགོས་ས་རེད། དེ་ཡང་དེ་ནི་དགོངས་གཞི་རེ་རེ་ལ་དགོངས་ནས་གསུངས་པ། དགོངས་གཞི་དེ་རེ་རེ་ལ་དགོངས་ནས་གསུངས་པ། སྤྱིར་ཁ་ཚོན་ཞུས་ཡིན་པ་ས་ཆ་འདྲ་མ་འདྲ་ལ་དེ་ནི་སངས་རྒྱས་བསྟན་པ་གནས་ཚུལ་གཅིག་གསུང་གི་ཡོད་རེད། ཡང་དེ་ནས་འདུལ་བ་མདོ་སྡེ་མངོན་པ་དེ་ཚོ་གི་ཉམས་ལེན་འགྲོ་སྟངས་དེ་ལ་གཅིག་གསུང་གི་ཡོད་རེད། དེ་འདྲའི་གི་འདྲ་མ་འདྲ་གནས་ཚུལ་དེ་ཡོད་རེད་གསུང་བ་རེད། ངེད་ཚོ་དགོངས་གཞི་དགོངས་པ་རེ་རེ་ལ་དགོངས་ནས་གསུངས་པ་སྟེ། མདོ་སྡེ་བསྐལ་པ་བཟང་པོ་ལ་ལོ་5000་དུ་གསུངས་པ། མདོ་སྡེ་བསྐལ་པ་བཟང་པོ་ལ་སངས་རྒྱས་བསྟན་པ་ལོ་5000་དུ་གནས་ཟེར་གསུངས་ཡོད་རེད། ཟླ་བའི་སྙིང་པོ་2000་གསུངས་པ་དེ་ནི་ཟླ་བའི་སྙིང་པོའི་གཞུང་དེའི་ནང་ལ་སངས་རྒྱས་ཀྱི་བསྟན་པ་ལོ་2000་གནས་གསུངས་ཡོད་རེད། འདུལ་བ་ལུང་ཕྲན་ཚེགས་སུ། ཕྲན་ཚེགས་སུ་1000་དུ་གསུངས་པ། འདུལ་བ་ལུང་ཕྲན་ཚེགས་ནང་ལ་སངས་རྒྱས་བསྟན་པ་ལོ་1000་གནས་ཀྱི་རེད་ཟེར་དེ་འདྲ་གསུངས་ཡོད་རེད། ད་ག་ནང་བཞིན་དེ་ནི་མདོ་སྤྲིན་ཆེན་པོ་ལས་700་གསུངས་འདུག་མདོ་སྤྲིན་ཆེན་པོ་ལས་སངས་རྒྱས་ཀྱི་བསྟན་པ་དེ་ལོ་700་ལ་གནས་ཀྱི་རེད། 700་གསུངས་པ་དང་དེ་ནས། ཆོས་ཉིད་རང་གི་ངོ་བོ་ལས་མ་གཡོས་པར་ཐ་དད་པར་སྣང་བ་ལས། དེ་ནི་དེའི་གཞུང་དེ་ལས་ 7800 ནི་སངས་རྒྱས་བསྟན་པ་གནས་པ་ད་དེ་འདྲ་འདྲ་མ་འདྲ་གསུངས་ཡོད་རེད། ལོ་ 7000 ནི་གནས་པ་དང་། 5000 དུ་གནས་པ་དང་། དེ་ནི་ཅིག་ལོ་ 700 གནས་པ་ལ་སོགས་པ་དེ་འདྲའི་ཚུལ་དགོངས་གཞི་དགོངས་པ་རེ་རེ་ལ་གོང་ནས་དེ་འདྲ་གསུངས་ཡིན་པ་རེད། གསུངས་པ་དང་། དེ་ནི་ས་གཡོས་བལྟམས་པའི་མདོ་ལས། ད་དེའི་ནང་ལ་སངས་རྒྱས་མྱ་ངན་མི་འདའ་ཞིང་། ཆོས་ཀྱང་ནུབ་པར་མི་འགྱུར་བ་གསུངས་པ། དེ་ག་ཚོད་གསུངས་སོང་ང་། དཔེར་ན་ཤཱཀྱ་ཐུབ་པ་འཛམ་བུ་གླིང་འདི་སྟོང་འགྲོ་དུས་གང་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་གནས་བསྡད་ཡོད་རེད། དེ་གང་ཟག་སོ་སོ་གི་བློ་དང་མཐུན་པ་ཅིག་རེད། འོ་དེ། ཡིན་དུས་སངས་རྒྱས་མྱ་ངན་མི་འདའ། ཆོས་ཀྱང་ནུབ་པར་མི་འགྱུར་བ་གསུངས་པ་དང་། འཕགས་པ་མྱ་ངན་ལས་འདས་པ་ཆེན་པོའི་མདོ་ལས། ཇི་ལྟར་སྦྲང་བུ་མཆུ་རིངས་མཆུས། དཔེ་ཇི་ལྟར་ན། སྦྲང་བུ་མཆུ་ཏོ་རིང་པོ་ཡོད་མཁན་སྦྲང་བུ་དེ། དེའི་མཆུས་རྒྱ་མཚོ་གཏིང་དུ་ཐུག་པ་དང་། དེའི་མཆུ་རྒྱ་མཚོ་གི་ཆུ་བཏུང་ནས་བཏུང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 ་། དེའི་མཆུ་དེ་རྒྱ་མཚོའི་མཐིལ་ལ་ཐུག་པའི་གནས་པའི་བར་དུ་སངས་རྒྱས་བསྟན་པ་གནས་ཀྱི་རེད་ཟེར་དེ་འདྲ་གསུངས་ཡོད་པ་རེད། ཐུག་པ་དང་། ཁ་ཡི་དབུས་ཀྱི་རི་རབ་འགྱེལ། ང་ཚོ་ཁ་དབུགས་བཏང་ནས་རིའི་རྒྱལ་པོ་རི་རབ་འགྱེལ་ཐུབ་ཡ། ད་དེ་མི་སྲིད་པ་རེད་དེ། ད་དེ་ཚོ་ཅིག་མི་སྲིད་པ་དེ་འདྲ་སྲིད་པ་ཅིག་བཞག་ནས། ད་སྦྲང་བུ་མཆུ་རིངས་ཀྱི་མཆུ་དེ་རྒྱ་མཚོའི་ཆུ་བཏུང་ནས་རྒྱ་མཚོའི་མཐིལ་ལ་ག་པར་སླེབས་ཀྱི་རེད། དེ་འདྲའི་སླེབས་ཐུབ་ཡོད་མ་རེད། དབུས་ཀྱི་རིའི་རྒྱལ་པོ་རི་རབ་ག་པར་འགྱེལ་ཐུབ་ཀྱི་རེད། འོ་དེ་འདྲའི་མི་སྲིད་པ་ཚང་མ་སྲིད་སྲིད་ཀྱི་རེད། ཁ་ཡི་དབུས་ཀྱི་རི་རབ་འགྱེལ། རླུང་གི་རྒྱུན་ལས་ལྡོག་པ་དང་། རླུང་རྒྱུན་ལས་ལྡོག་པ། རླུང་གཡོ་བ་མེད་པ་ཆགས་པ། འོ་དེ་འདྲ་དང་། ཉི་ཟླ་ཐང་ལ་ལྷུང་བ་དང་། འོ་ཉི་ཟླ་ཐང་ལ་ལྷུང་བ། ལྷུང་མི་སྲིད་པ་རེད། ལྷུང་བ་དང་། དེ་དག་ཀུན་ནི་འབྱུང་སྲིད་ཀྱི། འདི་དག་ཐམས་ཅད་ཡོང་མི་སྲིད་པ་ཅིག་ལ་ད་འབྱུང་སྲིད་པ་ཅིག་སྲིད་མདོག་ཁ་པོ་རེད་ཟེར། ཐུབ་པའི་གསུང་ལ་འགྱུར་བ་དང་། མྱ་ངན་འདའ་བ་ནམ་ཡང་མེད་ཟེར། ཐུབ་པའི་གསུང་ལ་འགྱུར་བ་ནམ་ཡང་མ་རེད། ག་རེ་གསུངས་པ་དེ་ཇི་ལྟ་བ་བཞིན་དུ་ཁོ་རང་གནས་ཀྱི་རེད། དེ་ཡོང་གི་རེད། ཁ་སང་སངས་རྒྱས་ཀྱིས་མཁྱེན་བཞིན་དུ་གསུངས་པ་རེད། ཚོད་དཔག་བྱས་པ་མ་རེད། རེད་བ། ཆོས་ཐམས་ཅད་ལག་མཐིལ་དུ། ང་ཚོ་སྐྱུ་རུ་ར་ལག་མཐིལ་དུ་བཞག་པ་ནང་བཞིན་གསུངས་འདུག་བ། དེ་འདྲའི་ཅིག་མཁྱེན་ནས། འདས་མ་འོངས་ད་ལྟ་དུས་གསུམ་ཐམས་ཅད་མངོན་སུམ་དུ་མཁྱེན་ནས་མར་གསུངས་བཞག་པའི་ཆོས་དེ་ལ། གསུང་དེ་ལ་འགྱུར་བ་ནམ་ཡང་ཡོད་མ་རེད་གསུངས་ད། ཐུབ་པའི་གསུང་ལ་འགྱུར་བ་དང་མྱ་ངན་འདའ་བ་དེ་འདྲ་སངས་རྒྱས་མྱ་ངན་ལས་འདའ་གི་མ་རེད་གསུངས་པ་ད། ཁོ་ཇི་སྲིད་ཆོས་ཀྱི་དབྱིངས་ལ་མྱ་ངན་ལས་འདའ་ཡག་ག་ན་ཡོད། མི་གནས་པའི་མྱ་ངན་ལས་འདས་པའི་ས་ལ་བཞུགས་པ། འོ་དེ་ས་ལ་བཞུགས་བསྡད་པ་དེ་གི་འགྱུར་བ་ནམ་ཡང་ཡོད་མ་རེད་གསུངས། འོ་དེ། འོ་འདི་འདྲ་ཡིན་དུས་ང་ཚོ་སྐབས་རེ་སྐབས་རེ་ཁ་ཤས་རེ་ཟེར་དུས། ད་སྔ་མ་བསྐལ་པ་བཟང་པོའི་སྐབས་ལ་དེ་ནི་སངས་རྒྱས་ཞལ་མཇལ་ཡ་ཡོད་རེད། ཅི་ཅི་ཡོད་རེད། ཉེ་ད་དེང་སང་དུས་སྙིགས་མ་ལྔ་བདོ་ལ་ཡོད་མ་རེད་ཟེར་བཤད་འདུག་བ། འོ་དེ་ཡང་ད་ང་ཚོ་ཆོས་ཀྱི་འགྲོ་སྟངས་དེ་ཚོ་མ་ཤེས་པའི་སྐྱོན་རེད། གང་ཟག་སུ་དང་སུ་ལས་འཕྲོ་ཡོད་ན་སངས་རྒྱས་ག་དུས་ན་མཇལ་ཐུབ་ཀྱི་ཡོད་རེད། བྱིན་རླབས་དེ་འཇུག་གི་ཡོད་རེད། སངས་རྒྱས་བྱིན་རླབས་ལ་ཉེ་རིང་ཡོད་མ་རེད། ང་ཚོ་ཁ་ཤས་ཁ་ཤས་ཟེར་འདུག་བ། ད་སྔ་མ་སངས་རྒྱས་གསུངས་དེ་ག་ད་བྱིན་རླབས་ཡལ་ཚར་རེད། ད་ཚར་རེད། ད་དེང་སང་ཆོས་གསར་པ་གཏོང་ཚོ་ཡག་པོ་ཡོད་རེད། ཆོས་གསར་པ་གསར་པ་སླེབས་དེ་ག་བྱིན་རླབས་མྱུར་ར་ད་དེ་འདྲ་ཡོད་རེད། དེ་འདྲ་ཤེས་ཀྱི་འདུག་བ། འོ་ད་དེ་ཚོ་ཕྱི་ཆོས་འགྲོ་སྟངས་མ་ཤེས་པའི་སྐྱོན་རེད་འདུག་བ། འདི། འོ་དེ་འདྲའི་དོན་རེད། ད་ཉག་དེ་ད་དེ་ནི་དྲུག་པ་མ་འོངས་པའི་ད་དུས་སུ་དཀོན་མཆོག་གསུམ་རྒྱུན་མི་འཆད་པར་ད་འབྱུང་བ་དེ་ཁས་བླང་བ་གསུངས་པ་ད་དེ། ད་ཞེས་གོང་དུ་གསུངས་པ་དེ་གི་ད་གལ་པོ་ཆེ་ལ་ནན་ཏན། ཕྱོགས་མང་པོ་བྱས་ནས་ཕར་གསུངས་དུས་གང་དེ་ང་ཚོ་དོན་དག་དེ་ད་ཤེས་ཐུབ་པ་ཅིག་དགོས་ཀྱི་ཡོད་དེ་རེད། དེ་ལྟར་ལྔ་བརྒྱ་ཕྲག་བཅུར་དུ་བྱས་ཀྱང་ད་ལྟ་འདི་སྤྱིར་བཏང་ཡོངས་གྲགས་སངས་རྒྱས་བསྟན་པ་ལྔ་བརྒྱ་ཕྲག་བཅུར་གནས་ཟེར་གྱི་ཡོད་རེད། འོ་དེ་ནང་བཞིན་བྱས་ནས་ལྔ་བརྒྱ་ཕྲག་བཅུ་རང་དུ་བྱས་ཀྱང་དེ་ནི་དགྲ་བཅོམ་པ་དགེ་བའི་བཤེས་གཉེན་གྱི་རྟོགས་པ་བརྗོད་པའི་གི་མདོ་ལས། དེ་དགྲ་བཅོམ་པ་དགེ་བའི་བཤེས་གཉེན་གྱི་རྟོགས་བརྗོད་དེའི་གི་ད་མདོ་བརྗོད་པ་རེད། བརྗོད་པའི་མདོ་ལས། ད་བསྟན་པ་དེ་མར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 ་འགྲིབ་འགྲོ་བ་རེད་བ། མ་འགྲིབ་ཀྱི་བསྟན་པ། མ་འགྲིབ་ཀྱི་བསྟན་པ་ཟད་ནས་ད། མ་འགྲིབ་ཀྱི་བསྟན་པ་ཟད་ནས་ད་ཚེ་ལོ་10་པ་ཐུག་དེ་ནས་ཡང་བསྟན་པ་འཕེལ་འགྲོ་བ་རེད་གསུངས། མ་འགྲིབ་ཀྱི་བསྟན་པ་ཟད་ནས་དེ་ནས་ཡར་འཕེལ་བའི་ཚེ། འཕེལ་བའི་ཚེ་དགྲ་བཅོམ་པ་དགེ་བའི་བཤེས་གཉེན་དང་། དགྲ་བཅོམ་པ་དགེ་བའི་བཤེས་གཉེན་ཟེར་མཁན་དེ་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་གནས་བརྟན་ཆེན་པོ་16་ཕེབས་ཀྱི་ཡོད་རེད། གནས་བརྟན་ཆེན་པོ་ད་ལྟ་ང་ཚོ་16། འོ་དེ་16་བྱོན་ཏེ། དེས་33་དང་། ད་དུང་ཁོང་ཚོ་དགྲ་བཅོམ་པ་དགེ་བའི་བཤེས་གཉེན་གནས་བརྟན་ཆེན་པོ་16་ལ་སོགས་པ་དེ་ཚོས་དེས་33་དང་གླིང་བཞི་དང་ཁྱད་པར་དུ་ཡང་འཛམ་བུ་གི་ད་ལྟ་ང་ཚོ་འཛམ་བུའི་གླིང་འདིར་ལོ་600་བར་དུ་བསྟན་པ་འཛིན་པར་གསུངས་ལ། ཁོང་ཚོས་བསྟན་པ་ལོ་600་ཡར་འཕར་ནས་ཚེ་ལོ་10་པ་ནས་ཚེ་ལོ་600་བར་དུ་འཕར་ནས་དེའི་བར་དུ་ལ་དེ་ནས་བསྟན་པ་འཛིན་པར་དེ་འདྲ་གསུངས། ལོ་རྒྱུས་དེ་འདྲ་ཡོད་རེད་གསུང་བ་ལས། འཛིན་པར་གསུངས་ལ་ཟེར། དེས་ཐུབ་པའི་གསུང་རབ་ཀྱི་ཚོགས་མ་ལུས་པ་བསྡུས་ནས་དེ་ནི་མཆོད་པའི་རྟེན་ཆེན་པོར་བྱས་པས། བྱས་པས་དེ་ནི་ཀུན་ཀྱང་མྱ་ངན་ལས་འདས་པ་ཐོབ་པར་གསུངས་པ་དང་། དེ་ནི་འདི་ལྟར་གནས་བརྟན་16་ཚོ་གིས་དེ་ནི་ད་ལྟ་སངས་རྒྱས་ཀྱིས་གསུངས་བཞག་པའི་གསུང་རབ་ཐམས་ཅད་ཚུར་བསྡུས་ནས་དེ་ནི་མཆོད་རྟེན་ཆེན་པོ་ཞིག་ཁོང་ཚོ་བཟོས་ནས་དེ་བཟོས། དེ་དགྲ་བཅོམ་པ་ད་ལྟ་16་མྱ་ངན་ལས་དགྲ་བཅོམ་པ་16་དང་དེའི་འཁོར་ད་དྲུག་ཁྲི་ནས་བྱེ་བ་དེ་ཐམས་ཅད་དེ་ནི་མྱ་ངན་ལས་འདས་འགྲོ་གི་རེད་གསུང་བ་རེད། མྱ་ངན་ལས་འདས་པ་ཐོབ་པར་གསུངས་པ་དང་སོགས་དེ་འདྲའི་གི་ད་སངས་རྒྱས་བསྟན་པ་འདུག་སེ་གནས་ཀྱི་ཡོད། ད་ག་ཚོད་སངས་རྒྱས་བསྟན་པ་གནས་ལུགས་གནས་སྟངས་དེ་འདུག་སེ་གནས་ཀྱི་ཡོད་རེད་གསུང་བ་རེད། འོ་གནས་པ་དང་། ཐོབ་པར་གསུངས་པ་དང་། དེའི་རྗེས་ལ་དེ་ནས་འཕགས་པ་རང་སངས་རྒྱས་དཔག་ཏུ་མེད་པ་བྱོན། དེའི་རྗེས་སུ་དེ་ནས་གནས་བརྟན་16་མྱ་ངན་ལས་འདས་ཚར་ནས་དེ་ནས་རང་སངས་རྒྱས་མང་པོ་ཕེབས་ཀྱི་རེད། དེ་ང་ཚོ་དབུ་མ་རྩ་བ་ཤེས་རབ་ནང་མགོན་པོ་ཀླུ་སྒྲུབ་དུ་ཡོད་པ། སངས་རྒྱས་དེ་དགྲ་བཅོམ་པ་དེ་དག་ཉན་ཐོས་དགྲ་བཅོམ་པ་ཚང་མ་འདས་མ་བཞུགས། སངས་རྒྱས་མ་བྱོན། དེར་བར་ན་དེ་ད་རང་སངས་རྒྱས་བྱོན་གྱི་རེད། དབུ་མ་རྩ་བ་ཤེས་ན་ཡོད་རེད། འོ་དེ། འདི་ག་ལ་ད་དེའི་རྗེས་ལ་དེ་ནི་རང་སངས་རྒྱས་ཀྱི་དགྲ་བཅོམ་པ་མང་པོ་ཕེབས་ཀྱི་རེད་གསུངས། དེའི་རྗེས་ལ་དེ་ནི་འཕགས་པ་རང་སངས་རྒྱས་དཔག་ཏུ་མེད་པ་བྱོན་ནས་ལོ་6000་གི་བར་དུ། ལོ་6000་གི་བར་དུ་འགྲོ་བ་རྣམས་ཀྱི་བསོད་ནམས་གསོག་པའི་རྟེན་བྱེད་པ་དང་། དགྲ་བཅོམ་པ་རང་སངས་རྒྱས་ཚོ་ཕེབས་ནས་དེ་ནི་སེམས་ཅན་ཐམས་ཅད་ཀྱི་བསོད་ནམས་གསོག་ཡག་གི་རྟེན་བྱེད་དགོས་པ་རེད། འོ། བསོད་ནམས་གསོག་པའི་རྟེན་བྱེད་པ་དང་། འོ་ཅེ་ད་དགྲ་བཅོམ་པ་ང་དང་རང་སངས་རྒྱས་དགྲ་བཅོམ་པ་དེ་ཚོ་ད་མྱ་ངན་ལས་འདས་ནས་དེ་ནས་བཅོམ་ལྡན་འདས་མགོན་པོ་བྱམས་པ་བྱོན་པར་གསུངས་པས་སོ། དེ་ནས་ཞིག་ལ་དེ་ནས་ཡང་མི་ཚང་མ་ཚེ་ལོ་80000་ཕྱིན། 80000་ནས་ཡང་མར་ཅིག་ཚེ་དེ་ཐུང་རུ་འགྲོ་ཅིག་འགོ་ཚུགས་འོང་དུས་སྒང་ལ་དེ་མི་ཚོ་ཡང་སེམས་ལ་སྐྱོ་ཤས་དང་ངེས་འབྱུང་འོ་དེ་འདྲའི་སྐྱེ་འོང་དུས་སྒང་ལ་དེ་ནས། རྗེ་བཙུན་བྱམས་པ་མགོན་པོ་ཕེབས་ཀྱི་རེད་གསུངས་པ་རེད། མགོན་པོ། བཅོམ་ལྡན་འདས་མགོན་པོ་བྱམས་པ་བྱོན་པར་གསུངས་པས། འཁོར་བ་མ་སྟོངས་ཀྱི་བར་དུ་དཀོན་མཆོག་གསུམ་རྒྱུན་མི་འཆད་པར་འབྱུང་བ་ཡིན་ནོ། འོ་ད་འདི་འདྲའི་བྱས་ནས་མདོར་ན་ཅིག་སངས་རྒྱས་ཀྱི་མཛད་པ་འཕྲིན་ལས་རྒྱུན་མི་འཆད་པར་འདུག་སེ་ཕེབས་ཀྱི་རེད། ཅེས་ཐེག་པ་ཆེན་པོའི་གི་བསྟན་པ། མདོ་སྔགས་ཟུང་དུ་འབྲེལ་བའི་གི་བསྟན་པ། ཉན་ཐོས་ཀྱི་ཐེག་པ། ཉན་ཐོས་ཀྱི་བསྟན་པ། རང་སངས་རྒྱས་ཀྱི་བསྟན་པ། ད་དེ་འདྲ་བྱས་ནས་མུ་མཐུད་ནས་སེམས་ཅན་སོ་སོའི་གི་ལས་དང་སྐལ་བ་དང་མཐུན་པའི་སྒོ་ནས་སངས་རྒྱས་བསྟན་པ་མུ་མཐུད་ནས་གནས་ཀྱི་རེད། འོ་ད་དེ་འདྲའི་བྱས་ང་ཚོ་སེམས་ལ་དེ་འདྲའི་བྱས་ཏེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་དམ་པའི་ཆོས་ལ་ཐོས་བསམ་སྒོམ་གསུམ་ད་བྱེད་རྒྱུ་དེ་དཔེ་གལ་ཆེན་པོ་ཡིན་པ་རེད། འོ། འོ་ད་དེ་བྱས། ད་དེ་ད་དྲུག་པོ་དེ་འཕྲིན་ལས་རྒྱུན་མི་འཆད་པར་བསྟན་པ་དང་གསུམ་གྱིས་འཕྲིན་ལས་བསྟན་པ། སངས་རྒྱས་ཀྱི་མཛད་པ་འཕྲིན་ལས་བསྟན་པ་དེ་གསུངས་པ་ཡིན་པ་རེད་ད། ད་ནི་ཐོག་མ་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མ་དགེ་བ་མཇུག་གི་དོན། ད་ས་བཅད་གསུམ་པ་དེ་རེད་ཤག་ཡི་གེ་རྩ་བའི་ས་བཅད་དེ་ཟེར་བ་རེད། ད་དེ་མཇུག་བསྟན་བཅོས་ཡོངས་སུ་རྫོགས་པའི་གི་བྱ་བ་ལ་གཉིས་ཏེ། ལའང་གཉིས་ཏེ། བསྟན་བཅོས་བརྩམས་པའི་གི་དགོས་པ། བསྟན་བཅོས་ཡོངས་སུ་རྫོགས་པའི་བྱ་བ་དངོས་བསྟན་པའོ། དང་པོ་ལ་གསུམ་སྟེ། རང་གི་འདོད་པ་འགོད་པ། གཞན་གྱི་འདོད་པ་དགག་པ། ལུང་དང་གདམས་ངག་ཉམས་ལེན་གསུམ། ད་སྟོན་པ་རྫོགས་པ་སངས་རྒྱས་ཀྱི་ལུང་བྱས། བླ་མའི་གི་གདམས་ངག་བྱས། རང་གི་ཉམས་ལེན་གསུམ་དབྱེར་མེད་དུ་ཉམས་སུ་བླང་བ་གདམས་པའོ་བྱས། ད་དང་པོ་རང་གི་འདོད་པ་འགོད་པ་དེ་རེད་དོ། ད་དེ་ལྟར་གཞི་ལམ་འབྲས་བུ་གསུམ་མདོ་རྒྱུད་བསྟན་བཅོས་ཐམས་ཅད་ཀྱི་དེ་ནས་དོན་བསྡུས་ཏེ་གསུང་རབ་ཀྱི་ལུང་གིས་ངེས་པར་སྟོན་པ་འདི། ད་ང་ཚོ་ད་ལྟ་ཐེག་ཆེན་བསྟན་པའི་སྙིང་པོའི་གཞུང་དེ་ད་ང་ཚོ་ག་ཚོད་འདུག་ཆགས་སོང་ང་། གཞི་སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ། སངས་རྒྱས་ཀྱི་ཆོས་བསྟན་བྱ་དེ་ག་རེ་ཟེར་ན། སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད། སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ་ཏེ་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡག་ད་མ་རྩ་ལྟ་བུ་དེ་ཁོ་དེ་རེད། ཡོད་ཙང་དེ་ཡོད་པ་གཟིགས་ནས་སངས་རྒྱས་འཇིག་རྟེན་དུ་ཕེབས་ནས་ཆོས་གསུངས་པ་རེད། དེ་ཡིན་དུས་གང་ལྟར་སེམས་ཅན་ཐམས་ཅད་ལ་དེ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པའི་གི་ཡོད་ལུགས་ཡོད་སྟངས། དེ་ལྟར་དེ་ཡོད་པ་དེ་ཉིད་དེ་ནི་ང་ཚོ་གཟུགས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་གི་ལུང་དྲངས་ནས་སྒྲིབ་པ་སྦྱང་ལུགས་སྦྱང་སྟངས་བ། བཀྲུ་བ་ཡིད་བཞིན་དཔེར་ན་ཡིད་བཞིན་ནོར་བུ་རིན་པོ་ཆེ་ལ་དཔེ་བཞག་ནས་ནོར་བུ་རིན་པོ་ཆེ་བཀྲུ་བ་གསུམ་དང་ཕྱི་བ་གསུམ་གྱིས་དག་པར་བྱེད་པ་ནང་བཞིན་སྟོན་པ་རྫོགས་པ་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ནས། མཐར་ཐུག་ང་ཚོ་སེམས་ཅན་རྒྱུད་ལ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་མངོན་སུམ་དུ་རྟོགས་པར་བྱེད་ཀྱི་རེད། འོ་དེ་འདྲའི་ད་གཞིའི་གནས་ཚུལ་དེ་དེ་ང་ཚོ་གཞི་ལྟ་བ། གཞི་བདེན་གཉིས་ཟུང་འཇུག་གཞི་གི་ལྟ་བ་གནས་ལུགས་དེ་ད་དེ་སྟོན་འདུག་ཟེར་བ་དེ་ལྟར་དེ་ནི་ད་དེ་ལྟ་བུའི་དེ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཉིད་ད་རང་གི་རྒྱུད་ལ་རྟོགས་པར་བྱེད་པ་ལ་ད་ལམ་གྱི་འགྲོ་ལུགས་འདི་ག་ཚང་མ་རིམ་པ་བཞིན་ཆ་ཚང་བ། དང་པོ་འཁོར་བ་མཐའ་དག་ལ་ངེས་འབྱུང་སྐྱེ་ལུགས་སྐྱེ་སྟངས་སྐྱེ་དགོས་ཚུལ། དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་ལམ་རིམ་པ་བཞིན་དུ་གྲོལ་ཚུལ་དག་རེད་པས་ཡག་པོ་ཕྱིན་པ་རེད། ཡིན་ཞེས། ད་དེ་ནས་དེ་འདྲའི་བྱས་ནས་དེ་འབྲས་བུ་སངས་རྒྱས་ཟེར་མཁན་དེ་ག་འདྲ་ཅིག་ཐོབ་ཀྱི་ཡོད་མེད། འོ་དེ་གཞི་ལམ་འབྲས་བུ་གསུམ་གསུམ་དུ་ད་དེ་ལྟ་བུ་དེ་ཅིག་གི་མཁས་པ་སོ་སོ་གི་རྟོག་བཟོ་ལྟ་བུ་ཅིག་མ་ཡིན་པ། སངས་རྒྱས་ཀྱི་མདོ་རྒྱུད་ཐམས་ཅད་ཀྱི་ལུང་དྲངས་ནས་འདུག་པ། མདོ་རྒྱུད་བསྟན་བཅོས་ཐམས་ཅད་ཀྱི་དོན་བསྡུས་ཏེ་གསུང་རབ་ཀྱི་ལུང་གིས་ངེས་པར་སྟོན་པ། སྟོན་པ་རྫོགས་པའི་སངས་རྒྱས་ཀྱི་དེ་ནི་གསུང་རབ་དང་དེ་ནི་མགོན་པོ་ཀླུ་སྒྲུབ་ལ་སོགས་པའི་དེ་ནི་ཅིག་མཁས་པའི་སྐྱེས་བུ་ཆེན་པོ་དེ་ཚོ་གི་དེ་ནི་ལུང་དེ་ག་དེ་མར་དྲངས་ནས་ཅིག་ང་ཚོ་ངེས་ཤེས་འདྲོངས་ཡག་གི་ཆེད་དུ། རེད་བ། གསུང་རབ་ཀྱི་དེ་ནི་ལུང་གིས་ངེས་པར་སྟོན་པ། འོ་སྟོན་པ་འདི། འདི་ལྟ་བུའི་བསྟན་བཅོས་འདི། དེ་ཇི་ལྟར་ཉམས་སུ་བླང་བ་བཞིན་བསླུ་བ་མེད་པའི་ཕྱིར། ད་གཞུང་འདི་ན་ག་འདྲའི་བཤད་བཤད་པ་ནང་བཞིན་གྱི་ང་ཚོ་ཐོས་བསམ་སྒོམ་གསུམ་བྱས་ན་བསླུ་བ་ནམ་ཡང་མེད་གསུང་བར་གདའ། སངས་རྒྱས་ཀྱི་མདོ་རྒྱུད་ད་ལྟ་གོང་གསུངས་པ་སངས་རྒྱས་ཀྱི་མདོ་རྒྱུད་ཀྱི་དེ་ནི་དཔེ་གཞི་ལ་བཞག་བླ་མེད་ཀྱི་དེ་ནི་བཀའ། བླ་མེད་སངས་རྒྱས་ཀྱི་མདོ་རྒྱུད་རྟོགས་བསྡད་མཁན་གྱི་བླ་མ་དེ་འདྲའི་གཅིག་གིས་ད་མར་གསུངས་བཞག་པའི་གི་དེ་ནི་རྩ་རྒྱུད་ཀྱི་བླ་མ་ཚོ་གིས་གསུངས་བཞག་པའི་གི་དེ་ནི་གདམས་ངག་དེ་ནི་བསྟན་བཅོས་རྩོམ་པ་པོ་ཁོ་རང་གིས་ཉམས་སུ་ལེན་ནས་དེ་ནི་མྱོང་བ་ཐོན་ནས་རྟོགས་པ་མངོན་དུ་གྱུར་པའི་ཞིག་ད་དེ་འདྲ་ཅིག་ཡིན་པ་རེད། ཡིན་དེ་ཡིན་དུས་གང་ལ་འདི་ལྟ་བུ་དེ་ནི་ཇི་ལྟར་གསུངས་བཞག་པ་དེ་ང་ཚོས་ཉམས་སུ་བླངས་ན་དེ་ནི་འབྲས་བུ་ཏན་ཏན་ཐོབ་པ་རེད། དེ་ལ་བསླུ་བ་ནམ་ཡང་མེད། བཞིན་བསླུ་བ་མེད་པའི་ཕྱིར། དེ་ཡིན་དུས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་བཞིན་དུ་བལྟ་བར་བྱ་སྟེ་ཟེར་བ། ང་ཚོ་འཇིག་རྟེན་གྱི་ནང་ལ་ད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཟེར་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། འོ་དེ་ནང་བཞིན་ཞིག་ད་བསྟན་བཅོས་ཆེན་པོ་དེ་ཡིན་གསུང་བ་ཡིན་པ་རེད། བལྟ་བར་བྱ་སྟེ་སྒྱུ་འཕྲུལ་དྲ་བའི་རྒྱུད་ལས། སྒྱུ་འཕྲུལ་དྲ་བའི་བཤད་རྒྱུད་ལས་གསུངས། སྒྱུ་འཕྲུལ་དྲ་བའི་བཤད་རྒྱུད་ཆེན་པོ་ལས། ལྷ་དང་རེད། ལྷ་དྲང་ནི་ཟེར་མ་ལྷ་དང་། ལྷ་དང་དྲང་སྲོང་བདེན་པའི་ངག་གང་ལ་བྱ་བའི་ནུས་པ་ཡང་། བསླུ་བ་མ་མཐོང་ན། མ་མཐོང་ན། སྨོན་ལམ་སྙིང་རྗེས་གཞན་དོན་འཇུག་ཡིད་ཆེས་ཆགས་པ་མི་མངའ་བས། ཐམས་ཅད་མཁྱེན་པ་སྨོས་ཅི་དགོས། སྤྱིར་བཏང་འཇིག་རྟེན་ནང་ལ་འདི་ནི་ལྷ་དང་དྲང་སྲོང་དེ་ཚོ་གསུང་རེད་པའི་རྩ་ཆེན་པོ་བརྩི་གི་ཡོད་རེད། དེ་ཚོ་གསུངས་པ་ཅིག་ཡང་དག་པ་ཅིག་བརྩི་གི་ཡོད་རེད། ང་ཚོ་ཕྱི་རོལ་མུ་སྟེགས་པ་དེ་ཚོ་ཡིན་ན་འདུག་ག་ཁོ་རང་ཚོའི་ལྷ་དེ་ཚོ་གསུངས་བཞག་པ་ད་དཔེ་རྩ་ཆེན་པོ་རེད། དེ་ཚོ་བརྩི་དགོས་རེད་བཤད་ཀྱི་འདུག་བ། ད་ང་ཚོ་འདི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བཅངས་ནས། སྒྲིབ་པ་ཐམས་ཅད་ད་རྣམ་པར་དག་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་མངོན་དུ་གྱུར་བསྡད་པའི་དེ་འདྲའི་གི་མཁྱེན་པའི་གི་རྩལ་ནས་གསུངས་བཞག་པ་ཅིག་ལ་ད་ཡང་དག་པ་ཅིག་ཡིན་པ་ང་ཚོས་བཤད་མི་དགོས་རེད། སྨོན་ལམ་སྙིང་རྗེས་གཞན་དོན་འཇུག་ཡེ་ཤེས་ཆགས་པ་མི་མངའ་བས་སོ། ཐམས་ཅད་མཁྱེན་པ་སྨོས་ཅི་དགོས། ཐམས་ཅད་མཁྱེན་པའི་གསུང་འདི་ལ་ད་བསླུ་བ་མེད་པ་ཅིག་ང་ཚོས་བཤད་མི་དགོས་རེད། དེ་ཡིན་ཚེ་སངས་རྒྱས་ཀྱི་གསུང་ནང་བཞིན་ད་ང་ཚོ་རྗེས་སུ་འབྲང་དགོས་རེད་གསུངས་པ་རེད། ཞེས་གསུངས་པའོ། ད་འདི་ང་ཚོ་བསྟན་བཅོས་འདི་ལྟ་བུ་འདི་ད་ག་ཅིག་མཁས་པའི་གི་ཉམས་སྟོན་ཡག་འདྲ་པོ་ཅིག་རེད་བ། ཁོ་མཁས་པ་ཆེན་པོ་རེད་དོ་བ་ཟེར་དེ་འདྲའི་ཅིག་མ་ཡིན་མེད་གསུངས་པ་རེད། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་པའི་གི་ཆེད་དུ་ལ། དེ་ནས་སྟོན་པ་རྫོགས་པའི་སངས་རྒྱས་མགོན་པོ་ཀླུ་སྒྲུབ་ལ་སོགས་པ་དེ་ཚོ་གིས་དེ་ནས་གསུང་ཚད་མར་བཞག་ཚད་མ་དེ་དང་ལྡན་པའི་སྒོ་ནས་བླ་མའི་གི་གདམས་ངག་ཚད་མ་བྱས། དེ་ནས་རང་གི་གི་ཉམས་མྱོང་བྱས། དེ་འདྲའི་བྱས་ནས་མ་བསྟན་བཅོས་དེ་འདུག་སེ་མར་བསྒྲིགས་བཞག་ཡོད། དེ་ལ་བསླུ་བ་ནམ་ཡང་མེད། ཐམས་ཅད་ཡིད་ཆེས་བྱས་ཆོག་གསུངས་པ་རེད་ད། ཅེས་ཞེས་སོ། ད་གཉིས་པ། གཞན་གྱི་འདོད་པ་དགག་པ་ལ་བཞི་སྟེ་གསུངས་འདུག་ལུང་དང་འབྲེལ་བའི་ཆོས་ཐམས་ཅད་དམ་ཆོས་འདྲ་སྣང་དུ་ཤེས་པར་བྱ་བ་དང་ཟེར། དེ་ནི་ལུང་གིས་མ་ཟིན་པའི་དམ་ཆོས་ཉམས་རྟོགས་ཀྱི་གྲོག་ཕུག་ཉམས་དང་རྟོགས་པའི་དེ་ཏིང་ངེ་འཛིན་དེར་དོ། ལུང་དང་འབྲེལ་བའི་གི་ཆོས་ཐམས་ཅད་དམ་ཆོས་འདྲ་སྣང་དུ་ཤེས་པར་བྱ་བ། སངས་རྒྱས་ཀྱི་མདོ་རྒྱུད་ཀྱི་ལུང་མེད་པ། དེ་འདྲའི་གི་ཆོས་དེ་ཚོ་ཆོས་འདྲ་པོ་འདྲ་པོ་ཡོད་དེ་ཁོ་ལྟར་སྣང་རེད་གསུངས་པ་རེད། ལུང་དང་འབྲེལ་བའི་ཆོས་ཐམས་ཅད་དམ་ཆོས་འདྲ་སྣང་དུ་ཤེས་པར་བྱ་བ་བྱས། དེ་ནི་ལུང་གིས་མ་ཟིན་པའི་དམ་ཆོས། ད་ལུང་གིས་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་མར་འདི་འདྲ་འདི་འདྲ་གསུངས་བཞག་པ་དེ་ལུང་གིས་མ་ཟིན་པའི་དེ་ནི་དམ་ཆོས། ང་ཚོ་གི་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ནས་ཉམས་རྟོགས་དེ་ད་མཐར་ཐུག་འབྲས་བུ་ཐོབ་ཡ་མེད་པ་ཅིག་རེད་གསུངས་པ་རེད། ཉམས་རྟོགས་ཀྱི་གྲོག་ཉམས་རྟོགས་ཀྱི་གྲོག་གྲོག་གི་ཕུག་གྲོག་གི་ཕུག་གསུངས་པ་རེད། རྫུན་ལ་རེ་བ། འབྲས་བུ་ཐོབ་ཡ་མེད་པ་རྫུན་ལ་ད་རེ་བ་བྱས་བསྡད་པ་རེད། རྫུན་ལ་རེ་བའི་གི་དེ་ནི་མཁས་པ་དང་གྲུབ་ཐོབ་ཀྱི་རྗེས་སུ་འབྲང་བའི་གི་ཉེས་དམིགས་དེ་འདྲའི་དེ་ཚོ་ད་འདི་མཁས་པ་རེད། འདི་གྲུབ་ཐོབ་རེད་ཟེར་དེ་ཚོའི་རྗེས་སུ་འབྲང་བ་དེ་སྐྱོན་རེད་གསུངས་པ་རེད། ཉེས་དམིགས་ཟེར། ལུང་དང་མི་མཐུན་པའི། ལུང་དང་སངས་རྒྱས་ཀྱི་ལུང་དང་མི་མཐུན་པའི་ཉམས་མྱོང་དང་རྟོགས་པ་ཐམས་ཅད་འཁྲུལ་པ་ཡིན་པ། སངས་རྒྱས་ཀྱི་བཀའ་དང་མི་མཐུན་པའི་གི་དེ་ནི་ང་ཆོས་དེ་འདྲའི་ཉམས་སུ་མྱོང་སོང་། དེ་འདྲའི་ཅིག་ཤེས་སོང་། རྟོགས་སོང་། དེ་བཤད་པ་དེ་ད་རྫུན་འཁྲུལ་པ་རེད། འཁྲུལ་པ་ཡིན་པས་ལུང་གཙོ་བོར་གདམས་པ། སངས་རྒྱས་ཀྱི་ལུང་དེ་གཙོ་བོ་དུ་གདམས་དགོས་རེད་ཟེར། ལུང་དགོས་པར་ཤེས་ཀྱང་ལུང་གི་དོན་ལོག་པར་སྦྱར་ན་དམ་ཆོས་ལ་གནོད་པ་བྱེད་པར་འགྱུར། ད་ཡང་ལུང་ལ་བརྟེན་བསྟན་གྱི་ཡོད་རེད། ཡང་ཁ་ཤས་ལུང་བསྟན་གྱི་ཡོད་རེད། ཡང་ལུང་ཕྱིན་ཅི་ལོག་པར་དྲངས་ནས། དྲང་དོན་དེ་ངེས་དོན་རེད། ངེས་དོན་དེ་དྲང་དོན་རེད་ཟེར་ཡ་མ་གཏོགས་ཡར་དཀྲུགས་ནས། འོ་ད་དེ་ཡང་དེ་ནི་སངས་རྒྱས་ཀྱི་བསྟན་པ་ལ་གནོད་པ་བྱས་པ་རེད་གསུངས། ད་དེ་དཔེ་ཡག་པོ་གསུངས་འདུག་ག་ད་འདི་ཚོ་དཔེ་མ་སྲིད་གལ་ཆེན་པོ་རེད། དཔེར་ན་ང་ཚོ་ཚོང་རྒྱག་མཁན་བྱས་ན་ཁོ་ག་འདྲ་བསམ་བློ་བཏང་དགོས་འདུག་དཔེ་ཚོང་རྒྱག་ལུགས་རྒྱག་སྟངས། ཚོང་དེ་ཡག་པོ་ཡོང་ཚོང་དེ་ཡག་པོ་ག་འདྲ་ཡོང་གི་ཡོད་མེད་དཔེ་ཅིག་ཞིབ་འཇུག་ཞིབ་པོ་བྱེད་ཀྱི་འདུག་ག་ལྷག་པར་དུ་དེང་སང་དཔེ་ཚོང་པ་ཆེན་པོ་དེ་ཚོ། ཁོ་ཚོ་གང་ཟེར་ན་ཚོང་དེ་ཅིག་འཁྲུག་སོང་ན་དཔེ་སྒོར་མོ་ས་ཡ་མང་པོ་ད་གྱོང་རག་གི་ཡོད་རེད། ང་ཚོ་དེ་མི་ཡོང་བའི་ཆེད་དུ་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་ག་ད་ང་ཚོ་དེ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡ་ཅིག་ལ་ད་བསམ་བཏང་གི་ཡོད་རེད། མི་ཚེ་ཚང་མ་དེ་འབུངས་ཀྱི་ཡོད་རེད་ད། ཨོ། དེ་འདྲ་གང་ལྟར་བསམ་བློ་རྒྱ་ཆེན་པོ་ཞེ་པོ་ཞིག་བཏང་ནས་ཆོས་ཀྱི་འགྲོ་སྟངས་དེ་ག་དེ་ཤེས་ནས་མར་གསུང་གི་འདུག་ག་ལུང་དགོས་པར་ཤེས་ཀྱང་དེ་ནི་ལུང་གི་དོན་ལ་ལོག་པར་སྦྱར་ན་དམ་ཆོས་ལ་གནོད་པ་བྱེད་པར་འགྱུར་བའོ། ཅེས་དང་། ཡིན་དུས་ད་དེ་ནས་ད་དང་པོ་ལུང་དང་འབྲེལ་བའི་ཆོས་ཐམས་ཅད་དམ་ཆོས་འདྲ་སྣང་དུ་ཤེས་པར་བྱ་བ་ནི་ད་དེ་རེད་ཤག་ད་དེབ་ད་འདི་བསྟན་བཅོས་དེ་རྩོམ་ལུགས་རྩོམ་སྟངས་དེ་འདུག་ག་དེ་བས་ན་ད་ལུང་གིས་མ་ངེས་པའི་ ཆོས་སྨྲ་བ་རྣམས་ནི་འཁྲུལ་པའི་བློ་བརྟས་པས། འཁྲུལ་པའི་བློ་རྒྱས་སོང་བ། འོ་བརྟས་པས་དེ་ནི་ཐ་སྙད་ལ་ཉམས་མྱོང་ཡིན་ཞེས། རེད་བ། ཐ་སྙད་ཅིག་ད་ཇི་ལྟར་ཐ་སྙད་དེ་འདྲ་ལ་ཡང་དག་པ་མ་ཡིན་པ། ཐ་སྙད་ལ་ཉམས་མྱོང་ཡིན་ཞེས་རྫུན་དུ་སྨྲ་ཞིང་དམ་ཆོས་འདྲ་སྣང་དུ་སྟོན་པ་ཡིན་ཏེ། ད་དེར་སོང་བ་ད་འདྲ་སྣང་འདྲ་པོ་འདྲ་པོ་ཡོད་རེད། འདྲ་པོ་འདྲ་པོ་ཡོད་དེ་དོན་དུ་རེད་ཡོད་མ་རེད། འདྲ་སྣང་འདྲ་པོ་རུ་སྣང་བ་འདྲ་སྣང་དུ་སྟོན་པ་ཡིན་ཏེ། ད་ཀླུ་གཙུག་ན་རིན་ཆེན་གྱི་མདོ་ལས་གསུངས་འདུག་ཀླུ་གཙུག་ན་རིན་ཆེན་གྱི་མདོ་ལས། ལུང་ནི་ངེས་བྱེད་ཚིག་ཡིན་ཏེ། སངས་རྒྱས་ཀྱི་ལུང་སངས་རྒྱས་ཀྱིས་གསུངས་བཞག་པའི་གི་ལུང་དེ་ཡང་དག་པ་ངེས་བྱེད་ཀྱི་ད་དོན་དག་དེ་རེད། ཚིག་དེ་རེད། ལུང་ནི་ངེས་བྱེད་ཚིག་ཡིན་ཏེ། འདི་འདྲ་སངས་རྒྱས་འདི་འདྲ་ཅིག་གསུངས་འདུག་དཔེར་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། སངས་རྒྱས་གསུངས་འདུག་ག་འོ་དེ་ང་ཚོ་ཡང་དག་པ་ངེས་བྱེད་ཀྱི་ཐབས་ཅིག་རེད་གསུངས་པ་རེད། རེད་བ། སངས་རྒྱས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞེས་གསུངས་འདུག་འོ་ད་དེ་སངས་རྒྱས་གསུངས་རེད། དེ་ང་ཚོ་ཏན་ཏན་ད་ངེས་པ་རེད་ད། ཐག་ཆོད་པ་རེད་ད། རེད་བ། དགེ་བ་ཕུན་སུམ་ཚོགས་པར་སྤྱད་གསུངས་འདུག་ག་འོ་དེ་དངོས་གནས་སངས་རྒྱས་གསུངས་རེད། ད་ང་ཚོ་ཐག་ཆོད་པ་རེད། འོ་དེ་ནང་བཞིན་ལུང་ནི་ངེས་བྱེད་ཚིག་ཡིན་ཏེ། ངེས་པ་མེད་པ་རྫུན་གྱི་ཚིག་ད་དེ་འདྲའི་ངེས་པ་མེད་པ་དེ་ད་རྫུན་ཚིག་རེད། ཏན་ཏན་ཡོད་མ་རེད། སངས་རྒྱས་ཀྱི་ལུང་དང་མི་ལྡན་པ་དེ། དེ་འདྲ་ཡོད་དུས་ངེས་པ་མེད་པ་རྫུན་གྱི་ཚིག་སྨྲ་བར་མི་འགྱུར་རྒྱུ་མེད་ཕྱིར། འོ་དེ་ནི་བཤད་རྒྱུ་ཡོད་མ་རེད། ཁོ་ལ་འབྲས་བུ་ཐོབ་མ་རེད། ངེས་བྱེད་ལུང་དུ་བཤད་པ་དེ་དུས་གང་ལ་ང་ཚོ་ཐག་ཆོད་དེ་སངས་རྒྱས་ཀྱི་ལུང་ཚད་མ་ལ་བརྟེན་ནས་དེ་ནི་ཐག་བཅད་དགོས་རེད་གསུངས་པ་རེད། ད་ང་ཚོ་ཆོས་ཀྱི་གནས་ལུགས་མ་རྟོགས་པའི་གོང་ལ། ངེས་བྱེད་ལུང་དུ་ཤེས་པར་བྱ་ཞེས་པ་དང་། འཕགས་པ་དགྱེས་སྟོབས་ཀྱི་མདོ་ལས་གསུངས། ཡིད་ཆེས་ལུང་དང་མི་ལྡན་པའི་ཆོས་གང་སྟོན་པར་བྱེད་པ་ནི་རྣམ་པར་རྟོག་པའི་བདག་ཉིད་དོ་གསུངས། ཡིད་ཆེས་པའི་གི་སངས་རྒྱས་ཀྱི་ལུང་དང་ལྡན་པའི་སྒོ་ནས་ད་ཆོས་དེ་བཤད་དགོས་རེད། དེ་ང་ཚོ་ཐག་ཆོད་ཡག་ད་གནད་འགག་དེ་རེད་གསུངས། ཡིད་ཆེས་ལུང་དང་དེ་མེད་ན་གསུངས། ཡིད་ཆེས་ལུང་དང་མི་ལྡན་པའི་ཆོས་གང་སྟོན་པར་བྱེད་པ་ནི་རྣམ་པར་རྟོག་པའི་བདག་ཉིད། ཁོ་རྣམ་རྟོག་གི་བདག་ཉིད་ཅིག་རེད། འོ་ཆེ། དེ་འདྲའི་དེ་ནི་ཁྱད་པར་དུ་སངས་རྒྱས་ཀྱི་ལུང་དང་མི་མཐུན་པ། འོ་དེ་འདྲའི་དེ་ནི་བདག་ཀྱང་ཆུད་ཟོས་གཞན་ཆུད་ཟོས། དེ་ནི་སོ་སོ་འཕྲོ་བརླག་མི་འཕྲོ་བརླག་བཏང་ད་འདུག་སེ་བསྡད་ཀྱི་རེད། དོ་དང་ཚོ་དཔེ་རྩ་ཆེན་པོ་རེད་བ། དཔེ་བྱིན་རླབས་ཆེན་པོ་རེད་ད་ནང་དུ། འོ་ཞེས་པ་དང་སློབ་དཔོན་འཕགས་པའི་མན་ངག་60་པ་ལས། གང་དག་བདག་དང་གཞན་གྱི་དོན་ལ་མངོན་བརྩོན་པ། གང་ཟག་གང་དག་རང་དོན་ད་སྡུག་བསྔལ་ཐམས་ཅད་ལས་བསྒྲལ་བ། བདེ་བ་མཐར་ཐུག་ཐོབ་པར་བྱེད་པའི་ཐབས་ལ་བརྩོན་པ་དེ་རང་དོན་རེད། ད་རང་དོན་ནང་བཞིན་གཞན་སེམས་ཅན་དོན་ལ་དེ་ནང་བཞིན་བརྩོན་པ། གང་དག་བདག་དང་གཞན་གྱི་དོན་ལ་མངོན་པར་བརྩོན་པས། ལུས་ངག་ཀུན་ཏུ་སྤངས་ནས་སྨྲ་བར། ལུས་ངག་སོགས་ལུང་བཤད། ལུས་ངག་ཀུན་ཏུ་སྤངས་ནས་སྨྲ་བར་མི་བྱ་སྟེ་སོ། སངས་རྒྱས་ཀྱི་ལུང་དེ་ཕར་གཡུགས་ནས་སོ་སོ་སོ་གི་རྣམ་རྟོག་ཅིག་སྐྱེས་ནས་དེ་འདྲ་དེ་ག་ནས་བཤད་རྒྱུ་ཡོད་མ་རེད་གསུངས་ཡིན་པ་རེད། ལུང་ངག་ལུང་ངག་ཡིན་ན་ལུང་དག་ཡིན་ན་ད་ག་རེ་ཡིན་ན། ཀུན་ཏུ་སྤངས་ནས་སྨྲ་བར་མི་བྱ་སྟེ། ཤིན་ཏུ་ཡང་དག་མིན་པར་སྨྲས་གྱུར་ན་ཟེར་བ། སངས་རྒྱས་བཀའ་དང་མི་མཐུན་པ། ཕྱིན་ཅི་ལོག་པ་དེ་རིགས་བཤད་པ་ཡིན་ན། དེ་ནི་ལྟུང་འགྱུར་ལྕགས་སྲེག་བརྒྱ་ཕྲག་ལྕེ་ལ་འཐིབས་ཟེར་བ། མར་ངན་སོང་མར་ལྟུང་གི་རེད། ངན་སོང་ལ་ལྟུང་ནས་དམྱལ་བའི་ནང་ལ་དེ་ནི་ལྕེ་ལ་ལྕགས་སྲེག་བརྒྱ་ཕྲག་བཏགས་ཀྱི་རེད། ཨོ། གང་ཟེར་ན་མི་ཕྱིན་ཅི་ལོག་པ་མི་མགོ་སྐོར་བཏང་དགོས་པ་ད། ཨོ། དེ་འདྲའི་དེ་ནི་དཔེ་ཉེན་ཁ་ཡོད་རེད། ཨོ་དེ་ཚོ་གཟབ་གཟབ་བྱེད་དགོས་ས། དེང་སང་དཀྲོག་གཏམ་འདྲ་མ་འདྲ་བཤད་ན་ང་ཚོ་རྣམ་དཔྱོད་ཞེ་དྲག་མེད། ལྷག་པར་དུ་རིག་པ་ཞེ་དྲག་མེད་མཁན། དད་པ་ཡོད་མཁན། བར་པའི་དད་པ་ཡོད་མཁན། རིག་པ་ཞེ་དྲག་མེད་མཁན་དེ་ཚོ་འདྲ་མ་འདྲ་བཤད་ཡོང་དུས་ཨོ་ད་དེ་རེད་དེ་འགྲོ་ནས་དེ་ནི་དཔེ་འཁྲུག་འགྲོ་གི་རེད། ང་ཡང་དེ་འདྲ་ཡོད་མཁན་མ་ཡོད། ཅིག་དད་པ་རེ་ཅིག་ཅི་ཞིག་རེ་གཉིས་སོ་ད་སྐྱབས་སུ་མཆི་ཟེར་ག་ཆེ། གང་ཟེར་ན་དེ་མ་བྱས་ན་ཁྱེད་རང་ལོག་ལྟ་རེད་ཟེར་གི་རེད། ད་དེ་འདི་གང་ད་དེ་མི་ཅིག་ཤུགས་ནུས་ཅིག་ཐེབས་འོང་རོགས། ཐེབས་འོང་དུས་གང་ད་དེ་འགྲོ་གི་ཡོད་རེད། དེ་འགྲོ་དུས་དཔེ་འཁྲུག་འགྲོ་གི་རེད། ད་མི་མང་པོ་མགོ་འཁོར་འགྲོ་གི་རེད། ངས་ག་ཚོད་ཞུས་ཡིན་པ། འབྲི་གུང་མཁའ་འགྲོ་གིས་ཁུ་ནུ་རིན་པོ་ཆེ་ལ་ཞུས་ནས་བླ་མ་དེ་འདྲ་ཡར་ཁྲིད། ད་ནུ་ཚོ་ལ་གདམས་ངག་ཡག་པོ་གནང་རོགས་གནང་། ཐུགས་རྗེས་གཟིགས། ནུ་ཚོ་རེ་རེ་གཉིས་རེ་མགོ་འཁོར་དུས་མི་མང་པོ་ཅིག་མགོ་འཁོར་འགྲོ་གི་འདུག་ཟེར་ཞུས་རོགས། དཔེ་གནད་འགག་ཆེན་པོ་རེད་འདུག་བ། འོ་དེ་འདྲ་རེད། སྟོང་འགྱུར་ལྕགས་སྲེག་བརྒྱ་ཕྲག་ལྕེ་ལ་འདེབས། ཞེས་གསུངས་པའོ་ཟེར། ད་དེ་ད་དེ་བྱ། ལུང་དང་བྲལ་བའི་ཆོས་ཐམས་ཅད་དམ་ཆོས་འདྲ་སྣང་ཤེས་པར་བྱ་བ་ད་དེ་ཕྱིན་པ་ཡིན་ས་རེད། ད་གཉིས་པ་ལུང་གིས་མ་ཟིན་པའི་དམ་ཆོས་ཉམས་རྟོགས་ཀྱི་སྒྲོ་ཕུག་རྫུན་ལ་རེ་བའི་མཁས་པ་དང་གྲུབ་ཐོབ་རྣམས་ཀྱི་རྗེས་སུ་འབྲང་བའི་ཉེས་དམིགས་ནི་ཟེར་དོན་དུ། ང་ཚོ་ད་ལྟ་གོང་ཅིག་ད་ལྟ་གསང་སྔགས་ཀྱི་ཚོམས་ནང་ད་དེ་མང་པོ་ཞིག་བརྗོད་པ། བཀའ་དང་མི་མཐུན་ཉམས་མྱོང་ལོག་རྟོག་ཡིན་ཟེར་དང་། དེ་ནི་བཀའ་དང་མདོ་རྒྱུད་ཐམས་ཅད་བཀའ་དང་མཐུན་པ་དགོས། དེ་འདྲ་ཅིག་མང་པོ་བརྗོད། འོ་དེ་རེད། ད་དེ་གསུང་རབ་ཀྱི་ལུང་ལ་ཟད་པ་མེད་པས། ད་གསུང་རབ་ལུང་ལ་ད་རྫོགས་རྒྱུ་མ་རེད། ད་སངས་རྒྱས་དང་ད་ང་ཚོ་བོད་སྐད་ལ་ཡོད་པ་དེ་ཡང་བཀའ་འགྱུར་པོ་ཏི་108་ཡིན་ན་ཞིག་ཡོད་རེད་ཟེར་བ་དེ་འདྲ་ཡོད་རེད། ད་དེ་མ་ཡིན་པ་བཀའ་འགྱུར་ད་དེ་བོད་སྐད་བསྒྱུར་ད་ཅི་རེད། དེ་མ་བསྒྱུར་བ་མང་པོ་ཞིག་ཡོད་རེད། ཡིན་དུས་ཀྱི་སངས་རྒྱས་བཀའ་ལ་ད་རྫོགས་རྒྱུ་ཡོད་མ་རེད། དེ་ཡང་དེ་ནི་གསུང་རབ་ཀྱི་ལུང་ལ་ཟད་པ་མེད་པས་ཉམས་སུ་ལེན་པ་ལ། དེ་ནི་བླ་མེད་ཀྱི་གདམས་ངག་ཉུང་ལ་འདུས་པ་ཅིག་བསགས་པ་ཡིན་ནོ་ཞེ་ན། ང་ཚོ་དེ་ཁ་ཤས་ཁ་དེ་འདྲ་ཟེར་གྱི་འདུག་བ། ད་གིན་ཞུས་པ་ནང་བཞིན་རེད། ད་སངས་རྒྱས་བཀའ་དེ་ད་ལོ་2500་ནས་གསུངས་ཚར་རེད། ད་བྱིན་རླབས་ཚང་མ་ཡལ་ཚར་རེད། ད་སངས་རྒྱས་བཀའ་ཡང་མང་པོ་ཞེ་པོ་ཅིག་རེད། ད་ང་ཚོ་མགོ་ཚོས་ཡ་ཡོད་མ་རེད། དེ་ལས་བླ་མའི་གདམས་ངག་ད་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་གྱི་རེད། རོ། བླ་མའི་གདམས་ངག་ལ་ད་བསྟེན་དགོས་རེད། བླ་མའི་གདམས་ངག་བསྟེན་ན་སངས་རྒྱས་བཀའ་དང་འགལ་ན་ག་ཡོད་མ་རེད། འོ་དེ་འདྲ་བཤད་མཁན་ཡོང་གི་རེད། འོ་དེ་ལ་གསུང་གི་ད། ཡིན་ནོ་ཞེ་ན་དེ་ནི་བླ་མའི་གི་མན་ངག་རང་གིས་ཉམས་སུ་མྱོང་བ། དེ་བཞིན་གཤེགས་པའི་གསུང་རབ་གསུམ་དོན་གཅིག་ཏུ་ངོ་འཕྲོད་ན་ཟེར་བ། ད་ལྟ་ཞེས་དེ་གོང་དུ་གསུངས་པ་ནང་བཞིན་ད་གལ་པོ་ཆེ་ལ་ནན་ཏན། ད་ལྟ་རང་གི་བསྟེན་སའི་བླ་མ་མཚན་ཉིད་དང་ལྡན་པ། དེའི་གི་ཉམས་མྱོང་གི་ཐོག་ནས་མར་གསུངས་བཞག་པའི་གི་མན་ངག་འོ་ཅེ། འོ་ཅེ། དེ་ནི་བླ་མའི་གི་མན་ངག་དང་། དེ་ནི་རང་གི་ཉམས་མྱོང་། ཆོས་ཉམས་ལེན་བྱས་ནས་དེའི་ཉམས་སུ་མྱོང་བ་དང་། དེའི་དེ་ནི་སྟོན་པ་རྫོགས་པའི་སངས་རྒྱས་ཀྱི་བཀའ་དང་མཐུན་འདོད་པ་ཅིག་ཡོད་ན་ད་ཆོས་ཡང་དག་པ་རེད་གསུང་བ་དང་། དེ་བཞིན་གཤེགས་པའི་གསུང་རབ་དང་གསུམ་དོན་གཅིག་ཏུ་ངོ་འཕྲོད་ན། མཚན་ཉིད་དང་ལྡན་པའི་བླ་མ་ཡིན་ཟེར་བ་དེ་ལྟ་བུའི་ཆོས་གསུང་མཁན་དེ་བླ་མ་དེ་མཚན་ཉིད་དང་ལྡན་པ་རེད། སངས་རྒྱས་བཀའ་དང་མི་འགལ་བ། ཆོས་ཀྱི་གཤིས་པ་དང་ཆོས་ཀྱི་གཤིས་སམ་བབ་ཀྱི་གནས་ལུགས་དང་མི་འགལ་བ། རྒྱུ་འབྲས་རྟེན་འབྲེལ་དང་མཐུན་པ། འོ་དེ་འདྲ་རེད། མཚན་ཉིད་དང་ལྡན་པའི་བླ་མ་ཡིན་པས། དེ་ཡིན་དུས་གང་ལ་དེ་འདྲའི་གི་བླ་མ་མཚན་ཉིད་དང་ལྡན་པ་དེའི་གི་གདམས་ངག་རྣམས་ནི་མང་ཡང་རུང་ཉུང་ཡང་རུང་ད་དངོས་གནས་མཚན་ལྡན་ཅིག་རེད། མཚན་མང་ཡང་རུང་ཉུང་ཡང་རུང་སྟེ་སངས་རྒྱས་ཀྱི་གསུང་དང་ཁྱད་མེད་ལ། སངས་རྒྱས་གསུང་དང་ཁྱད་ཡོད་མ་རེད། ག་ཟེར་ན་སངས་རྒྱས་ཀྱི་བཀའ་ཚད་མ་དང་ད་མཐུན་བསྡད་ཡོད་རེད། སངས་རྒྱས་གསུང་རང་རེད་བསྡད་ཡོད་ད་དེ། འོ་དེ་ལས་གཞན་པའི་འདུག་བ། ད་དེ་ལས་གཞན་པའི་གི་ཞལ་གཟིགས་དང་ཉམས་ལ་ཤར་བ་ཤར་བར་འདོད་པའི་གི་རྟགས་ཆོས། ད་སྔར་སངས་རྒྱས་རྣམས་ཀྱིས་ད་ང་ཚོ་དགོངས་གཅིག་ན་ཡོད་རེད། སྔར་སངས་རྒྱས་རྣམས་ཀྱིས་མ་གསུངས། བླ་མ་རྣམས་ཀྱིས་ཞལ་མ་གཟིགས། ང་དམིགས་བསལ་ཞེ་པོ་དེ་འདྲ་ཞལ་གཟིགས་སོང་། འོ་འདི་འདྲ་འདི་འདྲ་དེ་ནི་ང་ལ་དཔེ་ཉམས་མྱོང་དེ་འདྲ་ཤར་སོང་། འོ་དེ་ཚོ་ཚང་མ་དེ་ནི་ད་གཟབ་གཟབ་བྱེད་དགོས་རེད་གསུངས་པ་རེད། ཉམས་ལ་ཤར་བར་འདོད་པའི་གི་རྟགས་ཆོས་དང་གསུངས་པ། མིང་བཏགས་ནས་མི་རྟགས་ཆོས་ཟེར་ན་ཟབ་པོ་ཡིན། རྩ་ཆེན་པོ་ཡིན། ཁ་ཤས་ཁ་ཤས་དཔེ་ཆ་ངོ་མ་དེ་ལ་གཅིག་གཉིས་གཅིག་གཅིག་མཐོང་མྱོང་ཆེ་ཆེ་འདུག་འདས་པའི་སངས་རྒྱས་རྣམས་ཀྱིས་མ་གསུངས། མ་འོངས་སངས་རྒྱས་རྣམས་ཀྱིས་གསུང་བར་མི་འགྱུར། ད་ལྟའི་སངས་རྒྱས་རྣམས་ཀྱིས་མ་གསུངས་པ་རྩ་ཆེན་པོ་ཞེ་པོ་ཅིག་ཟེར་འདུག་ཕར་ལྷོབ་ཚོ་ལྟ་དུས་ག་ལ་ཨ་ཙི་བསམ་པ་ཅིག་ཤར་ཤར་གི་འདུག་དངོས་གནས། དེ་འདྲའི་ཟབ་པོ་ཅིག་ག་འདྲ་ཡིན་ན་བསམ་པ་ཅིག་ད་བསམ་བློ་དེ་འོ་བཏང་དུས་ག་ད་ནོར་བཏང་དུས་ག་འདི་འདྲའི་སླེབས་ཀྱི་ཡོད་ས་རེད། ཉམས་ལ་ཤར་བའི་གི་དེ་ནི་འདོད་པའི་གི་རྟགས་ཆོས་དང་། དེ་ནི་ས་འོག་ནས་རྙེད་པའི་གི་དེ་ནི་ས་འོག་ནས་འདི་ལྟ་བུ་ཆོས་ཟབ་པོ་ཡིན། ས་འོག་ནས་རྙེད་པ་ཡིན། ས་འོག་ནས་རྙེད་པ་དང་རང་གི་རིག་པ་ལས་བརྟོལ་བ། རང་གི་རིག་པ་ལས་དེ་ནི་བརྡོལ་སོང་བ། འོ་བྱས། ནང་པ་ནས་མཁའ་འགྲོ་མས་འདི་སྐད་ཅེས་འདི་སྐད་ཟེར་བ་ལ་སོགས་པ་དང་། ལགས་སོ། རྟོག་པའི་གི་ལྟེབ་ཤིང་། ཕལ་ཆེར་འདི་དུ་གསུངས་པ་བཀག་འདུག་བ། ང་ཚོ་གཏེར་མ་དེ་ཡོད་ཀྱི་མ་རེད། གཏེར་ཆོས་དེ། གཏེར་ཆོས་དེ་ཕྱིས་སུ་བྱུང་མ་འགྲོ། དེའི་སྐབས་ལ་ཕལ་ཆེར་ཡོད་ཀྱི་མ་རེད་བ་ལ། ག་འདྲ་ཡིན་ན། ད་དེ་ལ་གང་ལྟར་མི་དེ་ཚོ་ཅི་དང་འདྲ་མ་འདྲ་ད་ལྟ་པད་དཀར་བུ་བཞི་ལ་སོགས་པ་དེ་དགོངས་གཅིག་ན་འདུག་ག། འདྲ་མ་འདྲ་ཡོང་དགོས་ས་རེད། འོ་ཐུག་ཐུག་ད་གཟབ་གཟབ་བྱེད་དགོས་རེད་གསུང་བ་རེད། ནང་པ་ནས་མཁའ་འགྲོ་མས་འདི་སྐད་ཟེར་བྱ་བ་ལ་སོགས་པ་དེ་ནི་འཁྲུལ་པ། ད་འཁྲུལ་པའི་གི་རྟོག་པས་ལྟེབ་ཤིང་། རྟོག་པས་ལྟེབ་ཤིང་། འདི་གི་ཡང་ཞེས་ད་ལྟ་ང་ཚོ་པའི་གཏེར་ཆོས་དེ་ཚོ་ལ་དགག་པ་རྒྱག་གི་ཡོད་མ་རེད་ད། ཡང་ཁ་ཤས་ཡང་གསུངས་དགོངས་པ་བཞེས་ཟེར་གྱི་རེད་ད། གཏེར་ཆོས་ལ་དཔེ་དགག་པ་རྒྱག་ཤག་ཟེར། ས་འོག་ནས་བཏོན་ནང་པ་ནས་ཕར་ཟེར། དེ་མ་རེད། འདི་སྤྱིར་བཏང་ཆོས་ཀྱི་འགྲོ་སྟངས་དེ་གསུང་དགོས་པ་རེད། སངས་རྒྱས་བཀའ་དང་མི་མཐུན་པ་དེ་འདྲས། འདི་ཞུ་བ་ནང་བཞིན། ནང་པ་ནས་དེ་ནི་མཁའ་འགྲོ་མས་འདི་སྐད་ཟེར་བྱ་བ་ལ་སོགས་པ་དེ་ནི་འཁྲུལ་པའི་གི་རྟོག་པས་ལྟེབ་ཤིང་ཟེར་བ། འཁྲུལ་རྟོག་གི་ཚུགས་པས་རུ་བ་མང་པོ་ཚུགས་རུ་རུ་བཟོས་ནས། དེ་ནི་ཐད་དུ་རུ་ད་འདི་ཐད་འདི་དུ་རུ་ཕར་དུར་ནི་ཕར་བཟོས་ཞེས་པ་དེ་འདྲས། ཐད་དུར་གྱི་རྒྱུ་མཚན་བཀོད་པས་ཟེར་བ། རྒྱུ་མཚན་བཀོད་པའི་དེ་ནི་ཟབ་ཆོས་སྨྲ་བ་རྣམས་ནི། ད་དེ་འདྲས་དེ་ནི་ཆོས་དེ་ཟབ་པོ་ཡིན། ད་ལྟ་ཞུས་པ་ནང་བཞིན་སངས་རྒྱས་ཀྱིས་མ་གསུངས། འོ་དེ་འདྲས། ཟབ་ཆོས་སྨྲ་བ་རྣམས་ནི་དེ་ནི་བླུན་པོ་མགོ་བསྐོར་ཞིང་། དེ་ནི་ཡིད་བསླུ། དེ་ཞབས་ཀྱུ་ཆད་སོང་ཟེར། ཡིད་བསླུ། མགོ་སྐོར་བཏང་ཡག་རེད་གསུངས་ཟེར། ཡིད་བསླུ་བར་བྱེད་པའི་གི་ཆོས་ཀྱི་དེ་ནི་རྙེད་པ་འཚོལ་བ་འདུག་བ། དེ་འདྲས་ཀྱི་དེ་ནི་མི་ལ་མགོ་སྐོར་བཏང་ནས། དེ་ནི་འབུལ་བ་དེ་ཚོ་བཏོན་ནས། ཨོ། དེ་ནི་བླ་མ་དེ་དཔེ་ཅི་ཅི་རེད། གཉེན་ཉེ་རེད། རྩ་ཆེན་པོ་རེད། ད་འདི་དཔེ་ཅིག་དེང་སང་གི་ཆོས་ཟབ་མོ། ཨོ་ད་དེ་ཅིག་བྱིན་རླབས་དེ་ནི་ལྷམ་པ་ཕ་ལས་ཡོག་རེད་ཟེར། ད་འདི་རེ་བཤད་ནས། ཆོས་ཀྱི་རྙེད་པ་འཚོལ་བར་བྱེད་པའི་དེ་ནི་ཟས་ཚོང་ཚོང་རྒྱག་མཁན་རེད་གསུངས་པ་ཡིན་པས། དེ་ལྟ་བུ་སྨྲ་བའི་མཁས་པ་དེ་དོན་མེད་པོ། ད་དེ་དོན་དག་གང་ཡོད་མ་རེད། ཕན་ཐོགས་གང་ཡོད་མ་རེད་གསུངས། དོན་མེད་པོ་དང་དེ་ནི་གྲུབ་ཐོབ་ཏུ་འདོད་པ་རྣམས་རྨོངས་པ་ང་རྒྱལ་ཅན། ད་དེ་ལྟ་བུ་དེ་གྲུབ་ཐོབ་ཏུ་འདོད་པ་དེ་རྨོངས་པ་ང་རྒྱལ་ཅན་རེད། སངས་རྒྱས་བཀའ་དང་མི་མཐུན་པ། རྩ་བའི་བླ་མའི་དེ་ནི་དགོངས་པ་དང་མི་མཐུན་པ། འོ་བྱས། ཆོས་ཀྱི་གཤིས་སམ་བབ་དང་གནས་ལུགས་དང་མ་མཐུན་པ། འོ་དེ། འོ་དེ་འདྲའི་དེ་ནི་གྲུབ་ཐོབ་ཏུ་འདོད་པའི་གི་རྨོངས་པ་ང་རྒྱལ་ཅན་རྣམས་ལ་ནམ་ཡང་ཡིད་བརྟན་པར་མི་བྱ་ཞིང་། འོ་ད་གཟབ་གཟབ་བྱེད་དགོས་རེད་གསུང་བ་རེད། མི་བྱ་ཞིང་། འདིར་བཀའ་དང་བསྟན་བཅོས་ཀྱི་ལུང་ཁོ་ན་ཚད་མར་བྱས་ཏེ། ད་ག་ཚོད་ག་ཚོད་ང་ཚོ་གསུང་གསུང་དེ་རེད། པས་སངས་རྒྱས་ཀྱི་བཀའ་མདོ་རྒྱུད་ཀྱི་ལུང་ག་འདྲ་དྲངས་འདུག་པས། ཁོ་རང་གི་དེ་ནི་ཆོས་ཀྱི་འགྲོ་སྟངས་རེ་བཀོད། ཉམས་ལེན་གྱི་བྱེད་སྟངས་རེ་བཀོད། ད་དེ་ལ་ལུང་། དེ་ནི་ཅིག་མདོ་རྒྱུད་ད་ག་ནང་བཞིན་བསྟན་བཅོས། ད་བསྟན་བཅོས་དེ་ཡང་དེ་ནི་རྒྱ་གར་མཁས་པའི་གི་ད་ཀླུ་སྒྲུབ་ལ་སོགས་པ་དེ་འདྲའི་གི་ཀླུ་སྒྲུབ་དང་རྗེ་བཙུན་བྱམས་པ་མགོན་པོ། ད་དེ་འདྲའི་གི་ཀྱང་བསྟན་བཅོས་རྐྱང་རེད་ཤག་རེད་འདུག་བ། འདིར་བཀའ་དང་བསྟན་བཅོས་ཀྱི་ལུང་ཁོ་ན་ཚད་མར་བྱས་ཏེ། ཚད་མར་བྱས་ཏེ་བྱས་ཏེ་ཟེར་ན་རེད། འོ་བྱ་དགོས་ཀྱི་རེད་གསུངས། ངེས་པར་བྱ་སྟེ། ངེས་པར་བྱེད་པའི་རྒྱུད་བླ་མ་ལས། རྣལ་འབྱོར་ལུང་ནི་མི་ཤེས་པ། སངས་རྒྱས་མུ་སྟེགས་ཅན་ཏེ། རྣལ་འབྱོར་ལུང་མི་འདི་སངས་རྒྱས་ཀྱི་བཀའ་དང་མཐུན་པའི་གི་འགྲོ་སྟངས་དེ་མི་ཤེས་པ་དེ་སངས་རྒྱས་ཀྱི་རྗེས་འཇུག་ཡིན་པ་ལ་དོན་དུ་མུ་སྟེགས་པ་རེད་གསུངས་པ་དེ་ལ་སངས་རྒྱས་མུ་སྟེགས་པ་ཟེར་ཏེ། སངས་རྒྱས་མུ་སྟེགས་ཅན་ཡིན་ཏེ། རྟག་ཏུ་ལུང་ནི་མི་སྤང་ཞིང་། དེ་འདྲ་ཡིན་དུས་ང་ཚོ་ཆོས་ག་འདྲ་ཅིག་ཐོས་བསམ་ཉམས་ལེན་བྱེད་དགོས་ན་སངས་རྒྱས་ཀྱི་བཀའ་དང་མི་མཐུན་པ་ཅིག་ལུང་དང་མཐུན་པ་ཅིག་དགོས་རེད། རྟག་ཏུ་ལུང་ནི་མི་སྤང་ཞིང་། དཀོན་མཆོག་གསུམ་ནི་སྤང་མི་བྱ། འོ་ད་དཀོན་མཆོག་གསུམ་མ་སྤང་རྒྱུ་ཡོད་མ་རེད། འོ་ཞེས་པ་དང་། ཀྲི་ཡ་བསམ་གཏན་ཕྱི་མ་ལས། ཀྲི་ཡ་བསམ་གཏན་ཕྱི་མ་ལས། གསང་སྔགས་རྒྱ་མཚོ་ཆེན་པོ་ནི། དཔེའམ་ཚད་མའི་གཏན་ཚིགས་དང་། དཔེ་ཆེན་པོ་ནི་ཅིག་དཔེ་ཙམ་བྱ་བ་དང་ཅིག་ཚད་མའི་ཚད་མ་རེད། འོ་ཚད་མའི་གི་གཏན་ཚིགས། ཅིག་ཚད་མའི་འགྲོ་སྟངས་འདྲ་པོ་ཅིག་གཏན་ཚིགས་དང་། རྗེས་སུ་དཔག་པའི་ཤེས་རབ་ཀྱིས། དེ་ནི་རྗེས་སུ་དཔག་ནས་མངོན་སུམ་མ་ཡིན་པ་རྗེས་དཔག་རྗེས་སུ་དཔག་པའི་ཤེས་རབ་ཀྱིས་ དབྱེ་བར་ནུས་པ་མ་ཡིན་ནོ་གསུངས་པ། སངས་རྒྱས་ཀྱི་ད་ག་སོ་རེད་ང་ཚོ་ཉམས་རྟོགས་ཆོས་མངོན་སུམ་ལམ་ཁྱེར་བྱེད་ཡ་ཅིག་ཕྱག་རྒྱ་ཆེན་པོའི་རྟོགས་པ་མངོན་སུམ་ལམ་དུ་ཁྱེར་ཡ་གི་ད་སངས་རྒྱས་མདོ་རྒྱུད་དང་མཐུན་པ་འདི་ཅིག་དཔེ་ཙམ་ཅིག་དང་ཚད་མའི་གི་གཏན་ཚིགས་ཙམ་ཅིག་དང་རྗེས་སུ་དཔག་རྗེས་དཔག་ཙམ་ཅིག་གིས་རྟོགས་ཐུབ་མ་རེད་གསུངས་པ་རེད་ད། དེ་མངོན་སུམ་དུ་ལམ་གྱི་དུས་ནི་ང་ཚོ་ག་ཚོད་ཡོད་པ། ལྟ་བ་རྟོགས་པ་དང་ལྡན་པ། ལྟ་བ་མཆོག་གྱུར་རྟོགས་པ་དང་ལྡན་པ། ལྟ་བ་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་རྟོགས་པ་དང་ལྡན་པ་རེད། དེ་ཅིག་དཔེ་ཙམ་ཅིག་དང་ཚད་མའི་གི་རིགས་པ་ཙམ་ཅིག་གིས་རྟོགས་ཐུབ་མ་རེད་གསུངས་པ་རེད། འོ་དེ། དབྱེ་བར་ནུས་པ་མ་ཡིན་ནོ་ཞེས་པ་དང་སློབ་དཔོན་ཨཱརྱ་དེ་བའི་མན་ངག་ལས། གསང་སྔགས་མཐར་ཐུག་ལྟ་དུས་སུ། ཡིད་དང་དབང་པོའི་མངོན་སུམ་དང་རྗེས་སུ་དཔག་པར་མི་འཚལ་ཏེ་སོ། གསང་སྔགས་ཀྱི་དེ་ནི་ཅིག་བསྐྱེད་རིམ་གྱི་རྫོགས་རིམ་གྱི་ཉམས་ལེན་མངོན་སུམ་དུ་རང་གི་ལ་ཤར་བར་བྱེད་པ་ལ་མངོན་སུམ་དུ་རྟོགས་པར་བྱེད་པ་ལ་དེ་ནི་ད་ལྟ་མིག་དང་རྣ་བ་སྣ་ཡང་ཚད་མ་མིན། སངས་རྒྱས་དེ་གསུངས་པ་ནང་བཞིན་བྱས་ནས་དེ་ཡིད་དང་དབང་པོའི་མངོན་སུམ་དང་རྗེས་སུ་དཔག་པ་ཚད་མ་དཔག་པ་མི་འཚལ་ཏེ། དེ་ཚད་མ་མ་རེད། མདོ་ཏིང་འཛིན་རྒྱལ་པོ་ནས་གསུངས་འདུག་པ། མིག་དང་རྣ་བ་སྣ་ཡང་ཚད་མ་མིན། དེ་བཞིན་ཡིད་དང་ལུས་ཀྱང་ཚད་མ་མིན། གལ་ཏེ་དབང་པོ་འདི་དག་ཚད་ཡིན་ན། འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་བྱ། འཕགས་པའི་གི་ལམ་དེ་མངོན་སུམ། ཕྱག་རྒྱ་ཆེན་པོའི་ལམ་མངོན་སུམ་དུ་འོ་དེ་རྟོགས་པ་དེ་རེད། དེ་གི་ཐ་སྙད་ཚད་མས་ཀྱི་རྟོགས་ཐུབ་ཀྱི་མ་རེད། རྗེས་དཔག་ཚད་མས་ཀྱི་རྟོགས་ཐུབ་ཀྱི་མ་རེད། དེ་རུ་སོང་བ། དེ་འདྲའི་སྒང་ལ་དཔེ་ཡང་རྗེས་སུ་དཔག་པ་མི་འཚལ་ཏེ། ལུང་ཟབ་མན་ངག་ཚད་མར་བྱ། ཡིན་དུས་སྒང་ལ་སྟོན་པ་རྫོགས་པ་སངས་རྒྱས་གསུངས་བཞག་པའི་ལུང་དང་བླ་མ་དེ་ནི་ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་དེ་ངས་དེ་འདྲའི་གི་མན་ངག་ལ་ཚད་མ་བྱེད་དགོས་རེད་མ་གཏོགས་ཅིག་གི་སོ་སོའི་གི་རྗེས་དཔག་དེ་རིགས་པ་འདྲ་བཏང་བཞག་པ་དེ་གི་ཁུངས་འཁྱོལ་གི་མ་རེད་གསུངས་པ་དང་འདི་གནད་འགག་ཆེན་པོ་རེད་ད། བྱས་ད་དེ་སོ་ད་གསུམ་པ་ལུང་དང་མི་མཐུན་པའི་ཉམས་མྱོང་དང་རྟོགས་པ་ཐམས་ཅད་འཁྲུལ་པ་ཡིན་པས་ལུང་གཙོ་བོར་གདམས་པ། འོ་ད་དེ་དུ་ད་དེ་ནི་གལ་ཏེ་ད། གལ་ཏེ་ཉམས་མྱོང་དང་རྟོགས་པ་ཡོད་ན་གསུངས་པ། རང་ལ་ཉམས་མྱོང་ཅིག་དེ་ཚེ་མི་རྟོག་པའི་ཉམས་ལ་སོགས་པ་དང་དེ་ནི་ཅིག་རྟོགས་པ་དེ་འདྲ་ཡོད་པ་ཡིན་ན། རྟོགས་པ་ཡོད་ན་ལུང་དང་མ་མཐུན་ཡང་འགལ་བ་མེད་དོ་ཞེ་ན། ད་འདི་འགལ་བ་ཡིན་ས་རེད། ཨའོ་འགལ་ལ་འགལ་འགལ་བ། དེ་ཆད་སོང་ཟེར། ལུང་དང་མི་མཐུན་པ་ཡང་འགལ་བ་མེད་དོ་ཞེ་ན། ད་དེ་འདྲའི་གི་རང་ལ་ཅིག་ཉམས་མྱོང་བྱས་རྟོགས་པ་ལ་ཅིག་ཡོད་ན། དེ་སངས་རྒྱས་བཀའ་དང་ད་མི་མཐུན་ན་ཁོ་འགལ་བ་ཡོད་མ་རེད། འགྲིག་གི་རེད་ཟེར་ན་གསུང་བ་རེད། ཐམས་ཅད་མཁྱེན་པའི་གསུང་དང་སློབ་དཔོན་འཕགས་པ་ལ་སོགས་པ་བདག་ཉིད་ཆེན་པོ་རྣམས་ཀྱི་བསྟན་བཅོས་དང་མི་མཐུན་པའི་ཉམས་མྱོང་དང་རྟོགས་པ་དེ་ད་དེ་ཁོ་ཁུངས་འཁྱོལ་གི་མ་རེད་གསུངས་པ་དང་། ཐམས་ཅད་མཁྱེན་པའི་གི་གསུང་ད་སངས་རྒྱས་ཀྱི་མདོ་རྒྱུད་ཀྱི་བཀའ་དང་། དེ་ནི་སློབ་དཔོན་འཕགས་པ་རྗེ་བཙུན་བྱམས་པ་མགོན་པོ་ལ་སོགས་པ་སློབ་དཔོན་འཕགས་པ་ལ་སོགས་པ་བདག་ཉིད་ཆེན་པོ་དེ་རྣམས་ཀྱི་བསྟན་བཅོས་དང་མི་མཐུན་པའི་དེ་ནི་ཉམས་མྱོང་དང་རྟོགས་པ་དེ་ནི་སྦྲང་མས་ཁྱི་ལུད་ཀྱི་རོ་ཉམས་སུ་མྱོང་བ་རྣམས་ད་ང་ཚོ་སྦྲང་མ་འབུ་སྦྲང་མ་གི་ཁྱི་ལུད་ཁྱིའི་སྐྱག་པ་ཁོ་ཚོ་དཔེ་དྲི་མ་ཞིམ་པོ་ཚོར་གྱི་ཡོད་རེད། འོ་དེ་ནང་བཞིན་རེད་གསུངས་པ་ད། སྦྲང་མས་ཁྱི་ལུད་ཀྱི་རོ་ཉམས་སུ་མྱོང་བ་དང་། འབུར་བས་ལྕེ་ལེབ་ལ་གཞལ་ཡས་ཁང་དུ། ང་ཚོ་གཡག་གི་ཅོ་བ་འོག་ལ་འབུ་ནག་པོ་ཞིག་འདུག་བ། འབུར་བ་ཟེར། ཁོ་འབུ་ནག་པོ་དེ་གཡག་གི་ཅོ་བ་གི་འོག་ལ་བསྡད་དུས་ཁོ་ཅོ་བ་དེ་གཞལ་ཡས་ཁང་མཐོང་གི་ཡོད་ས་རེད། འོ་དེ་ནང་བཞིན་རེད། འབུར་བས་ལྕེ་ལེབ་ལ་གཞལ་ཡས་ཁང་དུ་རྟོགས་པ་དང་ཁྱད་པར་མེད་པའི་ཕྱིར་ཟེར་བ་ད། དེ་འདྲ་རེད། གཟབ་གཟབ་བྱེད་དགོས་རེད་གསུངས་པ་ད། མེད་པའི་ཕྱིར། འདི་ལྟར་ད་དེ་སྟོན་པའི་སློབ་དཔོན་དེ་ཡང་དེ་ནི་ལོང་བའི་གི་ལམ་མཁན། ལམ་མཁན་དུ་མཚུངས་པས་ན། བདག་གཞན་གཉིས་ཀ་དོན་མེད་པར་ཟད་དེ། རང་དོན་མེད་པ་གཞན་དོན་མེད་པ་མི་ཚེ་འཕྲོ་བརླག་བཏང་རེད་གསུངས་པ་དང་། འོ་ཙི་མེད་པར་ཟད་དེ། འཇམ་དཔལ་སྒྱུ་འཕྲུལ་དྲ་བའི་རྒྱུད་ལས་བཤད་རྒྱུད་ལས་གསུངས་འདུག་ད། ལུང་མ་རྟོགས་པར་རྟོག་གེས། ལུང་གི་འགྲོ་སྟངས་དེ་མ་རྟོགས་པར་རྟོག་གེ་ཡིན། ཆོས་རྣམས་རྣམ་པར་དག་མ་ཡིན། རྟོག་གེ་གིས་མར་བཤད་བཤད་པའི་གི་རིགས་པའི་རྣམ་གྲངས་མང་པོ་ཀུན་ནས་མར་གཏན་ལ་ཕབ་ཟེར་ཞིག་ཡོད་དེ་ཁོ་ཡང་དག་པ་མ་རེད། ཆོས་རྣམས་རྣམ་པར་དག་མ་ཡིན། དྲང་ སྲོང་རྣམས་ཀྱི་བཤད་པ་ཡང་། དེ་ཡང་ལུང་ནི་མངོན་རྟོགས་ལ། ཅིག་གི་སྤྱིར་བཏང་ཆོས་མུ་སྟེགས་པ་ལ་སོགས་པ་དེ་ཚོ་ང་ཚོ་དྲང་སྲོང་ཚོ་གི་བཤད་པ་ཡང་དག་པ་རེད་ཟེར། དེ་ནི་དེ་ཚོ་ལུང་དེ་དྲང་གི་ཡོད་རེད། ལུང་མངོན་རྟོགས་ལ། ལོང་བས་རྐང་པས་ཚོད་དཔག་ཅིང་། ད་ང་ཚོ་མིག་ལོང་བ་མི་ཤེས་མཁན་ཅིག་གིས་དེ་ནི་རྐང་པ་ག་པར་ཕྱིན་གླང་པོས་རྐང་པས་ཚོད་དཔག་བྱེད་ཀྱི་ཡོད་རེད་ད། རྐང་པས་ཚོད་དཔག་བྱས་ད་ག་པར་སླེབས་ཀྱི་རེད། སླེབས་ཐུབ་མ་རེད་གསུངས་པ། ལོང་བས་རྐང་པས་ཚོད་དཔག་ཅིང་། ཉམ་ངའི་གཡང་སར་རྒྱུག་བྱེད་ལྟར། དེ་ནི་རྐང་པ་གཅིག་མར་གཡང་ལ་ཟག་སོང་ན་ད་གཡང་ལ་མར་ཟག་འགྲོ་རེད། འོ་ད་དེ་འདྲའི་ནང་བཞིན་རེད་གསུངས་པ་རེད། དེ་ཡིན་དུས་རྗེས་སུ་དཔག་པ་གཙོར་བྱས་གང་། རྣམ་པར་ལྟུང་བ་བཀག་མ་ཡིན། དེ་འདྲའི་གི་རྗེས་དཔག་ཚད་མ་ཟེར་ནས་ད་དེ་འདྲའི་གི་རྗེས་སུ་འབྲང་དེ་ངས་དེ་ཚོ་དེ་ནི་གཡང་ལ་མར་ལྷུང་འགྲོ་བ་དེ་དཀའ་ལས་ཁག་པོ་ཡོད་མ་རེད། ལས་སླ་པོ་ཞིག་ལྷུང་འགྲོ་གི་རེད། གཟབ་གཟབ་མ་བྱས་ན་སྡུག་ཆགས་ཀྱི་རེད། རྣམ་པར་ལྟུང་བ་བཀག་མ་ཡིན་ཞེས་པ་དང་། སློབ་དཔོན་འཕགས་པའི་ལྷ་ཡི་མན་ངག་ལས་སོ། མ་འོངས་ཕྱི་མའི་དུས་སུ་ནི། ལུང་ཟབ་མན་ངག་མི་བསྟེན་པ། མ་འོངས་པའི་དུས་ལ་དེ་ནི་ཆོས་ཐོས་བསམ་བྱེད་མཁན་དེ་ཚོ་གི་དེ་ནི་ལུང་ཟབ་མོ་དེ་ཚོ་བསྟེན་གྱི་མ་རེད། མི་བསྟེན་པར། འཐད་སྒྲུབ་རིགས་ཉིད་གཙོ་བོར་བྱེད། འཐད་སྒྲུབ་འཐད་སྒྲུབ་དེ་ནི་རིགས་པ་བཏང་ནས། དེང་སང་ག་དེ་རེ་ཤེས་འདུག་ཨ། ད་སངས་རྒྱས་ལུང་བསྟན་ཡོད་མ་སོང་། ལུང་དཔེ་འདྲ་མ་འདྲ་རེད། ད་རིགས་པ་གཙོ་འཁོར་ད་དེ་རེ་ཤེས་ཀྱི་འདུག་ག་ད་དེ་དཔེ་ཉེན་ཁ་ཆེན་པོ་ཡིན་ས་རེད། རིགས་པ་དེ་ཁ་སང་ང་ཚོ་རྒྱལ་དབང་རྗེ་གི་ལུང་དུ་ཕྱིན་པ། བློས་བྱས་ཀྱི་དེ་ནི་ལྟ་བ་དེ་བཟང་ཡང་འཇིག་སོ། འོ་ད་དུང་འཐད་སྒྲུབ་ཀྱི་རིགས་པ་དེ་བློས་བྱས་པའི་གྲུབ་འབྲས་ཤིག་རེད། བློས་ཀྱིས་བརྟགས་ཤིང་དཔྱད་ནས། རྣམ་རྟོག་གི་བློས་དེ་དེ་རེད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 ་ཟེར་དུས་དེ་ནི་མི་ཁ་བདེ་ཞེན་གྱི་དབང་དུ་འགྲོ་གི་རེད། མི་ཁ་བདེ་པོ་བྱས་ན་དཔེ་ག་ཚོད་ཕྱོགས་ལ་འགྲོ་གི་རེད། མི་ཞེ་དྲག་ཁ་ཞེ་དྲག་བཤད་མི་ཤེས་དེ་ཁོ་འཐོམ་འཐོམ་སི་སི་བསྡད་ཀྱི་རེད་ད། འོ་དེ་འདྲའི་དུས་གང་ལ་འཐད་སྒྲུབ་རིགས་ཉིད་གཙོ་བོར་བྱས་སོ། དཔེ་དེ་ཚོ་ཉེན་ཁ་ཆེན་པོ་ཡིན་ས་རེད། དཔེ་ང་ཚོ་ཉམས་ལེན་བྱེད་ཡ་དེ་ག་ཚོད་ཞུས་ཡིན་པ། ང་ཚོ་བཀའ་བརྒྱུད་པ་ཟེར་མཁན་དེ་དངོས་གནས་ཅིག་བཤད་སྒྲུབ་གཉིས་ཀྱི་བསྟན་པ་འཛིན་མཁན་དེ་སངས་རྒྱས་ཀྱི་བསྟན་པ་དངོས་མ་འཛིན་མཁན་དེ་ཆགས་བསྡད་པ་རེད། ཅེས་ཐོས་བསམ་བྱེད་དགོས་རེད། ག་ཚོད་ཐུབ་ཐུབ་བྱེད་དགོས་རེད། ཐོས་བསམ་བྱེད། ཐོས་བསམ་བྱས་པའི་རྗེས་ལ་ཉམས་ལེན་བྱེད་དགོས་རེད། འོ། དེ་ཉམས་ལེན་བྱས་ནས་དེ་ནི་བཤད་སྒྲུབ་ཀྱི་བསྟན་པ་གཉིས། འོ་ད་འདུག་སེ་འཛིན་དགོས་ཀྱི་རེད། འཐད་སྒྲུབ་རིགས་ཉིད་གཙོར་བྱས་པས་སོ། རང་རང་གྲུབ་མཐའ་དམ་པར་འཛིན་ཟེར། ད་སོ་སོ་གི་གྲུབ་མཐའ་ཅིག་བཟོས་ཏེ་ད་བསམ་བློ་དམ་པོ་ཅིག་བསྲིངས་ནས། ད་ང་ཚོའི་ལྟ་བ་དེ་ཡག་ཤོས་ཡིན། མཐོ་ཤོས་དེ་ཡིན་ད། འོ་འདི་ལས་ལྷག་ག་མེད་ད་འདུག་སེ་བསྡད་ཀྱི་ཡོད་རེད། འོ་དེ། ད་མགོན་པོ་ཀླུ་སྒྲུབ་ཚང་མ་ལུང་བསྟན་ཚར་འདུག་བ། རང་རང་གྲུབ་མཐའ་དམ་པར་འཛིན། སྦས་དོན་ཙམ་གྱིས་ཆོས་བྱེད། ཅེས་སྦས་དོན་ཙམ་གྱིས་ཆོས་ཀྱི་གནས་ལུགས་དང་མཐུན་པ་མ་ཡིན་པ། སྦས་དོན་ཙམ་གྱིས་ཆོས་བྱེད་ཅིང་། མཐར་ཐུག་ལྟ་བ་ཟབ་མོ་ལ་འདུག་བ། མཐར་ཐུག་གི་ལྟ་བ་དེ་ཆོས་ཀུན་གཤིས་སམ་བབས་ཀྱི་གནས་ལུགས་དེ་རེད། འོ། དེ་ལྟ་བུ་དེ་ལ་ད་མེད་པ་བྱ། མཐར་ཐུག་ལྟ་བ་ཟབ་མོ་ལ་མི་མོས་འདུག་བ། སླར་ཡང་སུན་འབྱིན་བྱེད། དེ་འདྲའི་གི་ལྟ་བ་དེ་ཚོ་གཅིག་གི་འགྲོ་སྟངས་དེ་ཤེས་ཡོང་དུས་སུན་འབྱིན་བྱེད་དགོས་པ་རེད། ང་ཚོ་བྱེད་ཀྱི་འདུག་བ། བྱུང་ང་། ཅིག་རིག་པ་དཔེ་རིག་པ་ཆེན་པོ་ཡོད་རེད་ཟེར་བྱས། ཉམས་མྱོང་རྟོགས་པ་མངོན་དུ་གྱུར་ཏེ་ངས། ཆོས་ཐམས་ཅད་དངོས་གནས་པ་རྗེན་ཆར་དུ་མ་སོང་ཤེས་པ། འཁོར་འདས་ཀྱི་གཤིས་བབས་དེ་མ་འདྲེས་པ་སོ་སོ་སོང་ཤེས་པ་དེ་ལ་སུན་འབྱིན་བྱེད། དེ་ཡང་དག་མ་རེད་ཟེར་ལ། སོ་སོ་རྟོག་གེ་རིག་པའི་གི་ཅིག་གི་རིག་པ་ཞིག་བཏང་། འོ་ད་དེ་འདྲས་བྱས་ནས་མི་མོས་སླར་ཡང་སུན་འབྱིན་བྱེད། དེ་ནི་བདག་ཉིད་གཞན་བརླག་འགྱུར། ད་དེ་རང་བརླག་གཞན་བརླག་བྱེད་ཀྱི་འདུག་བ། ད་དེ་དཔེ་གསལ་པོ་རེད། དེ་འདྲའི་གི་མིའི་རིག་པ་ཆེན་པོའི་གི་རྗེས་སུ་འགྲོ་བསྡད་མཁན་དེ་མི་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་རེད་ད། ཆོས་ཡང་དག་པ་དེ་ཚོ་ལ་དཔེ་སུན་འབྱིན་བྱེད་ཁ་བཏང་། ད་དེ་འདྲ་བྱས་ནས། ང་ཚོ། འོ་ཞེས་གསུངས་པའོ། ད་དེ་ཚོ་དཔེ་ད་དེ་ཚོ་བྱིན་རླབས་ཆེན་པོ་རེད། དེ་རང་ཕྱོགས་ག་ཡི་མ་རེད་ད། ང་ཚོའི་ཕྱོགས་ཡག་པོ་ཡིན་གཞན་ཡག་པོ་མ་རེད་ཟེར་དེ་སྐད་ཆ་མ་རེད། ཁོ་རང་ཆོས་ཁོ་རང་གི་འགྲོ་སྟངས་དེ་ད་དེ་འདྲ་ཞིག་ག་འདྲ་ཡིན་པ་དེ་མ་འཆུག་པ་མ་ནོར་བ་ཞིག་འགྲོ་ཡ་དེ་གལ་ཆེན་པོ་རེད། དེའི་ཕྱོགས་ནས་ད་ང་ཚོ་འདི་ད་ལྟ་དུ་གསུངས་བསྡད་པ་ད་འདི་དཔེ་སྔོན་མ་ལ་གསུངས་ཤར་ད་དེང་སང་མ་རེད། ད་དེ་བྱས། ད་དེ་ནས་བཞི་པ། ལུང་དགོས་པར་ཤེས་ཀྱང་ལུང་གི་དོན་ལོག་པར་སྦྱར་ན་དམ་ཆོས་ལ་གནོད་པ་བྱས་པར་དེར་ད་ལུང་དགོས་རེད་ཟེར་བ། ཡིན་ན་ད་ལུང་ཟེར་མཁན་བསམ་བློ་འདི་འདྲ་འདྲ་བཏང་དགོས་རེད་ད་ཟེར་བ་ཅིག་ལུང་ག་ཚོད་དེ་ཤེས་འདུག་བ། ལུང་བསླབ་པ་གཉིས་དེ་གར་འཐེན་ཡིན། ལུང་དང་བསླབ་པ་དེ་ག་པར་འཐེན་འཐེན་རེད་ཟེར་ཅིག་ཡར་འཐེན་མར་འཐེན་འགྲོ་གི་རེད་ཟེར། ད་དེ་འདྲ་བྱས་གཟབ་གཟབ་མ་བྱས་ན་ཉེན་ཁ་ཡོད་རེད་གསུངས་པ་རེད་ད། གལ་ཏེ་ལུང་དགོས་པར་ཤེས་ཀྱང་ཟེར་ད། ད་གཞན་ཡ་གི་ད་ལུང་དགོས་རེད་ཟེར། ལུང་དེ་སངས་རྒྱས་ཀྱི་བཀའ་མདོ་རྒྱུད་ཀྱི་ལུང་དེ་དགོས་རེད་གསུངས་སོང་ང་། ད་ཡང་འོ་རེད་ལུང་དགོས་རེད་ད་ཟེར། ཡིན་ན་ལུང་དགོས་རེད་དེ་ལུང་དེ་འདི་འདྲ་འདི་འདྲ་འདི་འདྲ་དགོས་རེད་ད་ཟེར། ཡང་ཕྱིན་ཅི་ལོག་པར་འགྲེལ་བཤད་བརྒྱབ་ན་དེ་སྐྱོན་རེད་གསུངས་པ་ད། གལ་ཏེ་ད་དེ། གལ་ཏེ་ལུང་དགོས་པར་ཤེས་ཀྱང་ཟེར། རང་གི་འཁྲུལ་རྟོག་གིས་བརྟགས་ཤིང་ཟེར། རང་གི་འཁྲུལ་པའི་གི་བློ་ཡིས་དེ་ནི་བརྟགས་ཤིང་དཔྱད། བརྟགས་ཤིང་དུ་ལུང་གི་དོན་ལོག་པར་དཀྲུགས་ནས་ད་དེ་ལ་ལུང་སྦྱར་ནས་རེད་བ། དེ་ད་དཔེ་ཉེན་ཁ་ཆེན་པོ་ཆགས་རེད། ལུང་གི་དོན་ལོག་པར་དཀྲུགས་ནས་དེ་ནི་སྦྱོར་བ། སྦྱོར་བ་བྱས་ན་ཡང་དག་པའི་ཆོས་ལ་གནོད་པ་བྱས་པར་འགྱུར་ཏེ། དེ་ནི་ཡང་དག་གི་ཆོས་ལ་གནོད་པ་བྱས་པ་རེད། མགོན་པོ་བྱམས་པའི་རྒྱུད་བླ་མ་ལས། གང་ཕྱིར་རྒྱལ་བས་འཆད་པའི་འགའ་ཡང་འཇིག་རྟེན་འདི་ན་ཡོད་མིན་ཏེ། ད་ང་ཚོ་ནང་པ་སངས་རྒྱས་པའི་གི་རྗེས་འཇུག་ཚོ་གིས་ད་སངས་རྒྱས་ལས་མཁས་པ། སངས་རྒྱས་ལས་ལྷག་ཅིག་སུ་གང་ཡོད་མ་རེད་གསུང་བ་རེད། དེ་རྒྱལ་ཚབ་བྱམས་པ་མགོན་པོས། གང་ཕྱིར་རྒྱལ་ལས་ཆེས་ཆེས་མཁས། འགའ་ཡང་འཇིག་རྟེན་འདི་ན་ཡོད་མིན་ཏེ། དེ་ཁུ་ནུ་རིན་པོ་ཆེས་གསུངས་འདུག་འབྲུག་པ་ཀུན་ལེགས་གསུང་བ་རེད། སངས་རྒྱས་ལས་ལྷག་པའི་ཅིག་ཡོད་ཙང་དེ་ང་ཁས་མི་ལེན་གསུང་བ་རེད། འབྲུག་པ་ཀུན་ལེགས། ད་འདི་གང་ལ་ད་གང་ཕྱིར་རྒྱལ་ལས་ཆེས་མཁས་འཇིག་རྟེན་འདི་ན་ཡོད་མིན་ཏེ། མ་ལུས་དེ་ཉིད་མཆོག་ནི་ཚུལ་བཞིན་ཀུན་མཁྱེན་གྱིས་མཁྱེན་གཞན་མིན་པས་སོ། སངས་རྒྱས་ཀྱིས་འཁོར་འདས་ཀྱི་ཆོས་ཐམས་ཅད་ཆ་ཚང་བ་ཅིག་མ་ལུས་པ་ད་མཁྱེན་གྱི་ཡོད་རེད། མ་ལུས་དེ་ཉིད་མཆོག་ནི་ཚུལ་བཞིན་ཀུན་མཁྱེན་གྱིས་མཁྱེན་གཞན་མིན་པས། དེ་ཕྱིར་དྲང་སྲོང་རང་ཉིད་ཞང་དུ། རང་ཉིད་ཞང་། དེ་ཕྱིར་དྲང་སྲོང་རང་ཉིད་ཀྱིས་ཀྱང་མདོ་སྡེ་གང་ཡིན་དེ་མི་དཀྲུགས། སངས་རྒྱས་ཀྱི་དྲང་དོན་རེད་ཟེར་ན་དྲང་དོན་བཞག་དགོས་རེད། སངས་རྒྱས་ཀྱི་ངེས་དོན་རེད་ཟེར་ན་ངེས་དོན་བཞག་དགོས་རེད། ལར་ནས་སངས་རྒྱས་ཀྱི་གསུང་ཐམས་ཅད་བསླུ་བ་ཡོད་མ་རེད། མཐའ་དྲུག་དགོངས་པ་ངེས་དོན་འབའ་ཞིག་ཟེར་བ་ད་དེ་རེད། ཅིག་གསུང་རབ་ཐམས་ཅད་དྲང་བའི་དོན། བསླུ་བ་མེད་ཕྱིར་ངེས་པའི་དོན་ཟེར་བ་དེ་རེད། སྤྱིར་སངས་རྒྱས་གསུང་རབ་ཐམས་ཅད་དྲང་དོན་རེད། ད་ལྟ་ང་ཚོའི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་ངེས་དོན་རེད་ཟེར་ཡ་དེ་ཡང་དྲང་དོན་རེད། ཁོ་སྨྲ་བརྗོད་ཀྱི་ཡུལ་དུ་གྱུར་བ་དྲང་དོན་རེད། བསླུ་བ་མེད་པའི་ཕྱིར་ན་ངེས་དོན་ཡིན་ཟེར་འདུག་ག་ཚིག་དེ་དཔེ་ཟབ་པོ་འདུག་ག་འོ་དེ་འདི་ག་ཡང་དེ་ཕྱིར་དྲང་སྲོང་རང་ཉིད་ཀྱིས་ཀྱང་མདོ་སྡེ་གང་ཡིན་དེ་མི་དཀྲུགས། ཐུབ་ཚུལ་བཤིག་ཕྱིར་དེ་ཡང་དམ་ཆོས་ལ་ནི་གནོད་པ་བྱས་པར་འགྱུར་རོ། དེ་འདྲ་བྱེད་དུས་གང་ལ་དེ་ནི་སངས་རྒྱས་གསུང་དེ་ཡར་རེད་མར་རེད་སོ་སོའི་འདོད་པ་དེ་ཚོ་བྲིས་ཡར་མར་བྲིས་ནས་འོ་དེ་འདྲ་བྱེད་དུས་གང་ལ་དེ་ནི། དེ་འདྲ་ཞིག་ཡར་མར་དཀྲུགས་ན་སངས་རྒྱས་བསྟན་པ་བཤིག་པ་རེད་གསུང་བ་རེད། འོ། ཐུབ་ཚུལ་བཤིག་ཕྱིར་སོ། བཤིག་ཟེར་ནས་འོ་ཟེར་བཤིག་བྱས་ན་དེ་འདྲ་བྱས་ན་སངས་རྒྱས་བསྟན་པ་བཤིག་འགྲོ་གི་རེད། བཤིག་ཕྱིར་དེ་ཡང་དམ་ཆོས་ལ་ནི་གནོད་པ་བྱས་པར་འགྱུར། སངས་རྒྱས་བསྟན་པ་ལ་གནོད་པ་བྱས་པ་རེད། ཞེས་གསུངས་པའོ་གསུངས་འདུག་ད། ད་དེ་ཚོ་ཆོས་ཉམས་ལེན་བྱེད་ཡ་ལ་གནད་འགག་ཆེན་པོ་དེ་གསུངས་པ་རེད་ད། ང་ཚོ་ནང་པ་སངས་རྒྱས་པའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པ་རེད། ཡིན་ཙང་གང་ལ་སྐྱབས་སུ་འགྲོ་ཟེར་གི་ད་ལྟ་བསྐལ་པ་འདིའི་གི་སྤྱིར་སངས་རྒྱས་ཐམས་ཅད་རེད་དེ་དེ་ནས་གཙོ་བོ་ཤཱཀྱ་ཐུབ་པ་རེད། དེ་ནས་ཆོས་ཐམས་ཅད་ཤཱཀྱ་ཐུབ་པས་གསུངས་ཞེས་པའི་ཆོས་དེ་ལ་ང་ཚོ་ད་བློ་གཏད་ཀྱི་ཡོད་རེད། དེའི་རྗེས་སུ་འབྲང་གི་ཡོད་རེད། དེ་ལ་མི་མཐུན་པ་གསུང་ཡ་ཡོད་མ་རེད། འོ་ད་དེ་འདྲའི་བསམ་བློ་བཏང་ནས་འདུག་ད་དགོངས་པ་བཞེས་དགོས་རེད་གསུང་བར་ད། ད་དེ་བཞག་ཤིང་མཚམས་དེ་བཞག་ཤིང་ངེད་ལ་བར་མཚམས་ཅིག་བཞག་ཤིང་། ག་བ་ཚོ་སོང་རེད་ད་ཕ་ལས་རེད། ཨོ། ཨོཾ་བཛྲ་སཏྭ་ས་མ་ཡ། མ་ནུ་པཱ་ལ་ཡ། བཛྲ་སཏྭ་ཏི་ནུ་པ། ཏིཥྛ་ཏི་ཏུ་མེ་བྷ་ཝ། སུ་ཏུ་ཁ་ཡོ་མེ་བྷ་ཝ། སུ་པུ་ཁ་ཡོ།